དེ་ནས་ད་ད་རེས་ང་རང་ཚོ་ཕྱག་རྒྱ་ཆེན་པོ་སྒོམ་ནས་ཉམས་ལེན་གནང་རྒྱུ་བྱུང་བ་དེ་དཔེ་སྐལ་བ་བཟང་པོ་རེད་ལ། དེ་ནས་དེ་སྐལ་བ་བཟང་པོ་ཡིན་པ་བཞིན་དུ་ད་ང་རང་ཚོ་གི་གང་ཟག་ག་འདྲས་ཅིག་ཡིན་ན་ཡང་། དེ་ནས་ཉམས་སུ་ལེན་བདེ་བ། དེ་ནས་ད་ད་ལྟ་སོ་སོའི་ལས་འགན་དང་མཉམ་དུ། དེ་ནས་ཕྱག་རྒྱ་ཆེན་པོའི་ཉམས་ལེན་གནང་ཆོག་གི་ཡོད་པ། ད་ཁ་སང་གི་སྐབས་སུ་ལ་རྒྱ་གར་ལ་གྲུབ་ཐོབ་ཆེན་པོ་84་བྱོན་པ། གྲུབ་ཐོབ་ཆེན་པོ་84་དེ་ཡང་ད་སོ་སོའི་གི་ཕྱག་ལས་མ་འདྲ་བ་མ་འདྲ་བ་གནང་། དེ་གནང་བཞིན་དུ་ད་ལྟ་ཕྱག་རྒྱ་ཆེན་པོ་སྒོམ་ནས་གྲུབ་པ་ཐོབ་པ་ཤ་སྟག་ཡིན་པའི་ལོ་རྒྱུས་ཞུས་པ་རེད་ལ། ད་དེ་རིང་གི་སྐབས་སུ་ལ་ང་རང་ཚོ་ད་བོད་དུ་སངས་རྒྱས་ཀྱི་བསྟན་པ་དར་བའི་སྐབས་སུ་དམིགས་བསལ་གྱི་དེ་ནས་ད་ལྟ་ཕྱག་རྒྱ་ཆེན་པོ་ཉམས་ལེན་གནང་བའི་སྐོར་འདྲ་པོ་ཅིག་ཞུ་གི་ཡིན་བསམ་པ་བྱུང་སོང་། དེ་ནས་ད་དེ་ཡང་ང་རང་ཚོ་བཀའ་བརྒྱུད་པ་ལ་ཡིན་ན་བཀའ་བརྒྱུད་པའི་གོང་མ་རྣམ་པ་གསུམ་ཟེར་བྱོན་པ་རེད་ལ། གོང་མ་རྣམ་པ་གསུམ་དེ་ག་འདི་རེད་ཟེར་ན། ད་དང་པོ་མར་པ་ལོ་ཙཱ་བ་དང་། གཉིས་པ་དེ་ནས་མི་ལ་རས་པ་དང་། གསུམ་པ་རྗེ་སྒམ་པོ་པ། དེ་རྣམ་པ་གསུམ་བྱོན་པ་རེད་ལ། དེ་ནས་ད་དེ་རྣམ་པ་གསུམ་དེ་ད་ང་རང་ཚོ་སློབ་མ་ཚོ་ག་འདྲས་ཡིན་ན་ཡང་ཕྱག་རྒྱ་ཆེན་པོ་ཉམས་ལེན་གནང་ཐུབ་པའི་གི་དཔེ་འདྲ་པོ་ཅིག་སྐུ་ཚེ་གི་བཞུགས་སྟངས་དང་མི་ཚེ་གི་གནས་སྟངས་དེ་བསྟན་ཡོད་རེད་ལ། དེ་ནས་དེ་ཡང་དང་པོ་མར་པ་ལོ་ཙཱ་ལྟ་བུ་ཅིག་ཡིན་ན། དེ་ནས་ཁོང་གི་བྱ་བྲལ་སྤྲོས་མེད་ཀྱི་རྣམ་པ་མ་ཡིན་པ། དེ་ནས་སྤྲོས་བཅས་ཆེན་པོའི་རྣམ་པ་འདྲ་བོ་དང་། དེ་ནས་དེ་ཡང་ཁོང་མཁས་པའི་གི་དབང་དུ་བྱས་ན་ལོ་ཙཱ་བ་ཆེན་པོ་རྒྱ་གར་དུ་ལན་གསུམ་ཕེབས། དེ་ནས་ད་དེ་བཞིན་དུ་འཇིག་རྟེན་གྱི་དབང་དུ་བྱས་ན་ད་ཁོང་ཁྱིམ་པའི་རྣམ་པ་ལྟ་བུ་ལ། དེ་ནས་སྲས་ཡོད་པ། ལྕམ་ཡོད་པ། ཁྱིམ་ཡོད་པ། ད་དེ་འདྲའི་གི་རྣམ་པ་ལ་བཞུགས་ནས། དེ་ནས་སློབ་མ་དེ་ཚོ་ཀྱང་ཁོང་རིགས་ཀྱིས་ཀྱང་ཕྱག་རྒྱ་ཆེན་པོའི་ཉམས་ལེན་གནང་ནས་གྲུབ་པ་ཐོབ་པ་རེད་ལ། དཔེ་དེ་བཞིན་དུ་ད་ལྟ་ང་རང་ཚོ་ཆོས་ཉམས་ལེན་གནང་མཁན་ཚོ་ད་ཀྱེ་ཁྱིམ་དུ་གནས་པ། དེ་ནས་ལས་ཀ་ཡོད་པ། དཔལ་འབྱོར་ཡོད་པ་དེ་འདྲ་ཡོད་ན་ཡང་ད་དེ་ཡང་མར་པ་ལོ་ཙཱ་དེ་དཔེ་འདྲ་པོ་ཅིག་བསྟན་ནས་ཕྱག་རྒྱ་ཆེན་པོའི་ཉམས་ལེན་དང་འགལ་བ་ཡོད་མ་རེད་ལ། དེ་ལྟ་བུ་ཕྱག་རྒྱ་ཆེན་པོ་ཉམས་ལེན་གནང་ཐུབ་ཀྱི་ཡོད་རེད། དེ་ནས་ད་དེ་བཞིན་དུ། དེ་ནས་བཀའ་བརྒྱུད་གོང་མ་གཉིས་པ་དེ་རྗེ་བཙུན་མི་ལ་རས་པ་རེད་ལ། དེ་ནས་དེ་ཡང་ཁོང་རྣམ་པ་གི་ཆོས་ཉམས་ལེན་གནང་སྟངས་དེ་གཅིག་པ་རེད་དེ། ཡིན་ན་ཡང་དེ་ནས་སྐུ་ཚེ་གི་བཞུགས་སྟངས་དེ་ཁ་ཁ་རེད་ལ། དེ་ནས་ཁོང་གིས་ཀྱི་བྱ་བྲལ་སྤྲོས་མེད། དེ་ནས་དམ་པའི་ཆོས་ཀྱི་ཆེད་དུ་ལ་དཀའ་བ་སྤྱད་ནས་ཀྱི་ཟས་གོས་ནོར་ལོངས་སྤྱོད་དེ་ཚོ་གང་ག་བློས་གཏོང་ནས་གནས་དབེན་པ་བྲག་ཕུག་སྟོང་པ་དེ་འདྲ་ལ་སྒོམ་རྒྱབ། དེ་ནས་ཟས་གོས་ནོར་ལོངས་སྤྱོད་དེ་ཚོ་ལ་ཆགས་པ་ཆེན་པོ་མ་གནང་བ་བྱས་ནས་ཉམས་ལེན་གནང་ནས་དེ་ནས་གྲུབ་པ་ཐོབ་པ། ཚེ་གཅིག་ལུས་གཅིག་གིས་ཟུང་འཇུག་རྡོ་རྗེ་འཆང་གི་གོ་འཕང་ཐོབ་ནས། དེ་ནས་བླ་མ་ཁྱད་པར་དུ་འཕགས་པ་བྱོན། དེ་ནས་གདུལ་བྱ་སེམས་ཅན་མང་པོ་གི་དོན་མཛད་ཐུབ་པ་དང་། རྫུ་འཕྲུལ་གྱི་བཀོད་པ་བསམ་གྱིས་མི་ཁྱབ་པ་བསྟན་ཐུབ་པ་དེ་འདྲའི་བྱོན་པ་རེད་ལ། དཔེ་དེ་བཞིན་དུ་དེ་ནས་ང་རང་ཚོ་དམ་པའི་ཆོས་སྒྲུབ་འདོད་གནང་མཁན་དེ་ཚོ་ཡང་ཁ་ཤས་ཀྱིས་བྱ་བྲལ་སྤྲོས་མེད་སྟབས་བདེ་བོ་གི་སྟེང་ནས་དམ་པའི་ཆོས་ཉམས་ལེན་གནང་གི་ཡིན་དགོངས་པ་དེ་འདྲ་ཡོད་རེད་ལ། དེ་ཡོད་ན་ཡང་དེ་ལྟར་དུ་གནང་ཆོག་གི་རེད་མ་གཏོགས་ཡང་སྤྲོས་བཅས་རྒྱ་ཆེན་པོ་དེ་འདྲ་ཡིན་གཅིག་མིན་གཅིག་དགོས་ཀྱི་ཡོད་རེད་པས་ཟེར་ན་དགོས་ཀྱི་ཡོད་མ་རེད། བྱ་བྲལ་སྤྲོས་མེད་ཀྱི་རྣམ་པའི་གི་ཉམས་ལེན་གནང་ན་ཡང་འགྲིག་གི་ཡོད་པ་དེ། དཔེར་ན་རྗེ་བཙུན་མི་ལ་རས་པའི་གི་སྐུ་ཚེ་གི་མཛད་པ་དེ་དཔེ་འདྲ་བོ་ཅིག་བསྟན་གནང་ཡོད་རེད། དེ་ནས་ད་དེ་བཞིན་དུ་བཀའ་བརྒྱུད་གོང་མ་གསུམ་པ་དེ་དྭགས་པོ་ཟླ་འོད་གཞོན་ནུ་རེད་ལ། ཁོང་དེ་ནས་རབ་ཏུ་བྱུང་བ་སྟེང་རབ་བྱུང་གི་སྟེང་ལ། དེ་ནས་ད་ལྟ་འཁོར་སློབ་མ་སྐྱོང་། དམ་པའི་ཆོས་གསུང་། ཁོང་གིས་ཕྱག་རྒྱ་ཆེན་པོ་ཉམས་ལེན་གནང་ནས་གྲུབ་པ་ཐོབ་པ་རེད་ལ། དཔེ་དེ་བཞིན་དུ་ང་རང་ཚོ་དམ་པའི་ཆོས་ཉམས་ལེན་གནང་མཁན་ཚོ་ཡང་ཁ་ཤས་ལ། དེ་ནས་ད་སྐྱེས་པ་ཡིན་ན་ཡང་རུང་བུད་མེད་ཡིན་ན་ཡང་རུང་ རབ་ཏུ་བྱུང་ནས་དམ་པའི་ཆོས་ཉམས་ལེན་གནང་། ཉམས་ལེན་གནང་འདོད་ཡོད་པ་དེ་འདྲ་ཡོད་རེད་ལ། དེ་ཡིན་ན་ཡང་རབ་ཏུ་བྱུང་བ་དང་རབ་ཏུ་བྱུང་སྟེང་གི་སྟེང་དུ་ཕྱག་རྒྱ་ཆེན་པོའི་ཉམས་ལེན་གནང་ནས་དེ་ནི་མཐར་ཐུག་གི་འབྲས་བུ་ཐོབ་ཐུབ་པ་ཡོང་གི་ཡོད་པ་དེ། དཔེར་ན་དྭགས་པོ་ཟླ་འོད་གཞོན་ནུ་དེ་ཁོང་རང་གིས་ད་ང་རང་ཚོ་སློབ་མ་ཚོ་ལ་དཔེ་བསྟན་པ་ནང་བཞིན་གནང་ཡོད་རེད། དེ་ནས་ད་དེ་ལྟར་དུ་ཕྱག་རྒྱ་ཆེན་པོ་ཉམས་ལེན་གནང་དགོས་ཀྱི་ཡོད་པ་གཅིག་དང་། དེ་ནས་ཕྱག་རྒྱ་ཆེན་པོའི་གི་ཉམས་ལེན་དེ་ཡང་གཙོ་བོ་ད་རྗེ་སྒམ་པོ་པ་ནས་དར་བ་རེད་ལ། དར་བ་དེ་ཡང་དེ་ནས་དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་མདོ་ཏིང་ངེ་འཛིན་གྱི་རྒྱལ་པོའི་ནང་དུ་ལུང་བསྟན། ད་དེ་ལ་དེ་ཡང་དེ་ནས་ད་སྔོན་མ་སངས་རྒྱས་བཅོམ་ལྡན་འདས་ཞལ་བཞུགས་པའི་སྐབས་སུ་བྱང་ཆུབ་སེམས་དཔའ་ཟླ་འོད་གཞོན་ནུ་ཟེར་མཁན་དེ་བཞུགས་མཁན་ཅིག་ཡོད་རེད་ལ། དེ་ནས་དེའི་གི་སངས་རྒྱས་བཅོམ་ལྡན་འདས་བྱ་རྒོད་ཕུང་པོའི་རི་བོ་ལ་བཞུགས་པའི་སྐབས་སུ་མདོ་ཏིང་ངེ་འཛིན་གྱི་རྒྱལ་པོ་དེ་ཞུས་པ་རེད། འཁོར་མང་པོའི་གི་དབུས་སུ་ཞུས་པ་རེད། དེ་ཞུས་པ་ལ་བརྟེན་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་མདོ་ཏིང་ངེ་འཛིན་གྱི་རྒྱལ་པོ་དེ་གསུངས། མདོ་ཏིང་ངེ་འཛིན་གྱི་རྒྱལ་པོ་དེ་གསུངས་ཚར་ནས། དེ་ནས་མ་འོངས་པ་ལ་ད་སངས་རྒྱས་ཀྱི་བསྟན་པ་རིམ་གྱིས་འགྲིབ་འགྲོ་སྐབས་ལ། དེ་ནས་སངས་རྒྱས་ཀྱི་བསྟན་པ་དེ་མ་ཉམས་པ་དང་། སངས་རྒྱས་ཀྱི་བསྟན་པ་མ་ཉམས་པས་མ་ཟད་པ་གི་མདོ་ཏིང་ངེ་འཛིན་གྱི་རྒྱལ་པོ་དེ་མ་ཉམས་པ་སྐྱོང་ཐུབ་པ། ད་ད་ལྟ་དམ་པའི་ཆོས་གསུང་བའི་འཁོར་འདི་ཡི་དབུས་ན་སུ་ཡོད་གསུངས་ནས་དེ་ནས་བཀའ་འདྲི་གནང་བ་རེད་ལ། དེ་བཀའ་འདྲི་གནང་བའི་སྐབས་སུ་ལ་བྱང་ཆུབ་སེམས་དཔའ་ཟླ་འོད་གཞོན་ནུ་ཡར་བཞེངས་ནས་དེ་ནས་མ་འོངས་པ་དུས་སྙིགས་མ་གི་སྐབས། དེ་ནས་སངས་རྒྱས་ཀྱི་བསྟན་པ་མར་ཉམས་འགྲོ་བའི་སྐབས་ལ་སངས་རྒྱས་ཀྱི་བསྟན་པ་མ་ཉམས་པར་སྐྱོང་བ་དང་། དེའི་ནང་ནས་དམིགས་བསལ་དུ་མདོ་ཏིང་ངེ་འཛིན་གྱི་རྒྱལ་པོ་དེ་སྐྱོང་བ་དེ་ནི་ངས་ཁས་ལེན་གྱི་ཡིན་གསུངས་ནས་ཞལ་གྱིས་བཞེས་དམ་བཅའ་དེ་འདྲ་གནང་བ་རེད། དེ་ནས་ད་དེ་བྱང་ཆུབ་སེམས་དཔའ་ཟླ་འོད་གཞོན་ནུ་གིས་ཞལ་གྱིས་བཞེས་པ་བཞིན་དུ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཀྱང་དེ་ནས་ཕྱག་བྱང་ཆུབ་སེམས་དཔའ་ཟླ་འོད་གཞོན་ནུ་གི་དབུ་ལ་བཞག་ནས་ད་མ་འོངས་པ་ལ་དེ་ནས་ཆུ་བོ་རོ་ཧི་ཏའི་ཀླུང་འགྲམ་ཟེར་ད་ད་ལྟ་ཡར་ཀླུང་གཙང་པོའི་གི་འགྲམ་ལ། དེ་ནས་རི་བྲག་ཚང་ཚིང་ཅན་ཟེར་ན། དེ་ནས་དྭགས་པོ་རིན་པོ་ཆེ་བཞུགས་པའི་གི་གནས་དེ་རུ། དེ་ནས་དགེ་སློང་འཚོ་བྱེད་ཟེར་ནས་དགེ་སློང་འཚོ་བྱེད་དུ་སྐྱེ་བ་བླངས་ནས། དེ་ནས་ད་ད་ལྟ་མདོ་ཏིང་ངེ་འཛིན་གྱི་རྒྱལ་པོའི་བསྟན་དེ་སྤེལ་གྱི་རེད་གསུངས་ནས་སངས་རྒྱས་ཀྱིས་ལུང་བསྟན་གནང་ཡོད་པ་རེད་ལ། དགེ་སློང་འཚོ་བྱེད་ཟེར་མཁན་དེ་ད་སྤྱིར་བཏང་གི་དྭགས་པོ་ཟླ་འོད་གཞོན་ནུ་དེ་དགེ་སློང་ཡིན་པ་དང་། སྐུ་ཚེའི་སྟོད་ལ་ད་བོད་ཀྱི་བོད་སྨན་གྱི་འགྲོ་དོན་མཛད་ནས་ཨེམ་ཆི་གནང་བ་ལ་བརྟེན་ནས་དགེ་སློང་འཚོ་བྱེད་ཟེར་མཁན་དེ་ལུང་བསྟན་གནང་བ་རེད་ལ། ལུང་བསྟན་གནང་བ་བཞིན་དུ། དེ་ནས་ད་ད་ལྟ་བོད་ལ་ཁོང་སྐྱེ་བ་བཞེས་པའི་སྐབས་སུ། དེ་ནས་རྗེ་བཙུན་མི་ལ་རས་པ་གི་མཚན་གསན། རྗེ་བཙུན་མི་ལ་རས་པ་ལ་དད་པ་དང་མོས་གུས་སྐྱེས། དེ་ནས་རྗེ་བཙུན་མི་ལ་རས་པའི་དྲུང་ནས་གདམས་ངག་དེ་ཚོ་གསན་ནས། གདམས་ངག་དེ་ཚོ་མཐར་ཕྱིན་པའི་སྐབས་སུ། དེ་ནས་རྗེ་བཙུན་མི་ལ་རས་པའི་གི་ལུང་བསྟན་ནས། དེ་ནས་རི་སྒམ་པོ་དར་གྱི་རི་བོ་དེ་སོང་ནས་དེ་ནས་སྒམ་པོ་དར་གྱི་རི་བོ་ལ་ཁྱེད་འགྲོ་དགོས་རེད། རི་དེ་རུ་སོང་ལ་འགྲོ་དོན་གྱིས་གསུངས་ནས་ལུང་བསྟན་གནང་ཡོད་པ་རེད་ལ། དེ་ནས་དེ་གི་སངས་རྒྱས་བཅོམ་ལྡན་འདས་ཀྱིས་མདོ་ཏིང་ངེ་འཛིན་གྱི་རྒྱལ་པོའི་ནང་ནས་ལུང་བསྟན་པ་དང་། རྗེ་བཙུན་མི་ལ་རས་པའི་གི་ད་སྟོད་མངའ་རིས་ནས་ལུང་བསྟན་པ་ལུང་བསྟན་ནས་ད་ཁོང་རང་དེ་ནས་ད་ལྟ་སྟག་ལྷ་སྒམ་པོ་ལ་ཕེབས་དགོས་པའི་གི་ལུང་བསྟན་གནང་བ་གཉིས་པོ་དེ་གཅིག་པ་བྱུང་ནས། དེ་ནས་སྟག་ལྷ་སྒམ་པོ་ལ་ཕེབས། སྟག་ལྷ་སྒམ་པོ་ལ་ཕེབས་ནས་དེ་ནས་སློབ་མ་ཐམས་ཅད་ལ་ཕྱག་རྒྱ་ཆེན་པོའི་གི་ཏིང་ངེ་འཛིན། ཕྱག་རྒྱ་ཆེན་པོའི་གི་གདམས་ངག་དེ་ཚོ་གནང་བ་རེད། དེ་ནས་དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་མདོ་ཏིང་ངེ་འཛིན་གྱི་རྒྱལ་པོའི་གི་བསྟན་པ་སྤེལ་གྱི་རེད་གསུངས་ནས་ལུང་བསྟན་པ་དེ་མདོ་ཏིང་ངེ་འཛིན་གྱི་རྒྱལ་པོའི་གི་ཚིག་མ་ཡིན་པ། མདོ་ཏིང་ངེ་འཛིན་གྱི་རྒྱལ་པོའི་གི་དོན། ཏིང་ངེ་འཛིན་གྱི་རྒྱལ་པོ་ལྟ་བུ་དེ་ཕྱག་རྒྱ་ཆེན་པོ་རེད་ལ། ཕྱག་རྒྱ་ཆེན་པོའི་གི་ཁོང་རིག་རྟོགས་པ་རྒྱུད་ལ་ཁྱད་པར་ཅན་སྐྱེས། དེ་རྟོགས་པ་ཁྱད་པར་ཅན་རྒྱུད་ལ་སྐྱེས་པས་མི་ཟད་པ་གི་སློབ་མ་ཚོ་ལ་ཡང་དེ་གནང་ནས་ད་ད་ལྟའི་བར་དུ་ལ་མ་ཉམས་པར་དར་བ་དེ་ལྟ་བུའི་གི་འཕྲིན་ལས་བྱུང་བ་རེད། དེ་ནས་ད་དེ་ཡང་རྗེ་སྒམ་པོ་པ་ལ་ད་དེ་ལྟ་བུའི་གི་མན་ངག་དེ་འབྱུང་བའི་གི་རྩ་བ་དེ་ད་མར་པ་ལོ་ཙཱ་དང་མི་ལ་རས་པ་ནས་བརྒྱུད་པའི་དེ་ནས་ད་ལྟ་ཏེ་ལོ་དང་ནཱ་རོ་དང་མཻ་ཏྲི་པ་ནས་བརྒྱུད་པའི་ཕྱག་རྒྱ་ཆེན་པོའི་གི་གདམས་ངག་དང་། དེ་ནས་དེའི་སྐབས་སུ་ལ་ད་ལྟ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་བོད་དུ་ཕེབས་ནས་དེ་ཡི་བཀའ་གདམས་པའི་མན་ངག་དང་བཀའ་གདམས་པའི་ལམ་རིམ་དེ་ཚོའི་གི་དེ་ནས་བློ་སྦྱོང་ནས་སྒོམ་པའི་མན་ངག་དེ། ད་དེ་མན་ངག་གཉིས་པོ་དེ་རྗེ་སྒམ་པོ་པ་ལ་མཉམ་དུ་འདུས་ནས་དེ་ནས་དེའི་གི་ཕྱག་རྒྱ་ཆེན་པོའི་གི་ཏིང་ངེ་འཛིན་སྒོམ་པའི་གི་ཐབས་ཁ་ཤས་ལ་དབང་བསྐུར་དང་བསྐྱེད་རིམ་དང་རྫོགས་རིམ་ལ་བརྟེན་ནས་ཕྱག་རྒྱ་ཆེན་པོའི་རྟོགས་པ་ངོ་སྤྲད་པ་དང་། དེ་ནས་ཁ་ཤས་ལ་སྤྲོས་མེད་ཀྱི་སྒོ་ནས་གྲོལ་ལམ་ཕྱག་རྒྱ་ཆེན་པོ་ཟེར་ནས་མདོ་ལྟར་དུ་བྱས་ནས་ད་ད་ལྟ་ཞི་གནས་དང་ལྷག་མཐོང་དང་བློ་སྦྱོང་གི་མན་ངག་གི་རིམ་གྱིས་ཕྱག་རྒྱ་ཆེན་པོའི་རྟོགས་པ་མངོན་དུ་གྱུར་པའི་གི་ཐབས་ད་དེ་འདྲའི་གནང་བ་རེད་ལ། དེ་ནས་དེ་ལ་ད་དེའི་མན་ངག་དེ་གི་མཚན་ལ་ཡང་སྔགས་ལུགས་ཀྱི་ཕྱག་རྒྱ་ཆེན་པོ་དང་མདོ་ལུགས་ཀྱི་ཕྱག་རྒྱ་ཆེན་པོ་དང་མདོ་སྔགས་འདྲེས་མའི་ཕྱག་རྒྱ་ཆེན་པོ་ཟེར་ད་དེ་འདྲའི་གནང་གི་ཡོད་རེད། དེ་ནས་ད་དེ་ཡང་ད་ལྟ་སྤྱིར་དུ་ཕྱག་རྒྱ་ཆེན་པོའི་གི་ད་ཉམས་ལེན་དེ་ལ་ཁ་སང་གོང་དུ་ཞུས་པ་བཞིན་དུ་ལྟ་བ། སྒོམ་པ། སྤྱོད་པ། དེ་ལྟ་སྒོམ་སྤྱོད་པའི་གདེང་དང་ལྡན་པར་ཤོག་གསུངས་ནས་ཁ་སང་ཤོ་ལོ་ཀ་བརྒྱད་པ་དེ་ཞུས་པ་རེད་ལ། དེ་ནས་དེ་ལ་ད་དང་པོ་དེ་མདོར་བསྡུས་ཙམ་ཞུས་པ་གསུངས་པ་རེད། མདོར་བསྡུས་ཙམ་གསུངས་ནས་ད་དེའི་རྗེས་སུ་དེ་ནས་ད་དང་པོ་ལྟ་བ་རྒྱས་པར་གསུངས་པ་དང་། དེ་ནས་སྒོམ་པ་རྒྱས་པར་གསུངས་པ་དང་། དེ་ནས་སྤྱོད་པ་རྒྱས་པར་གསུངས་པ་དེ་རིམ་གྱིས་བསྟན་པར་མཛད་པའི་ནང་ནས་ད་དེ་རིང་གི་སྐབས་སུ་ལ་ལྟ་བ་དེ་ཏོག་ཙམ་རྒྱས་པར་གསུངས་པ་རེད་ལ། དེ་ནས་དེ་ཡང་ལྟ་བ་ཟེར་མཁན་དེ་སྤྱིར་བཏང་གི་ལམ་དེ་ལམ་གྱི་གནད་འགག་འདྲ་པོ་དེ་རྟོགས་པ་རེད་ལ། དེ་ནས་དེ་ཡང་སྤྱིར་དུ་སངས་རྒྱས་བཅོམ་ལྡན་འདས་ཀྱིས་དམ་པའི་ཆོས་གསུང་བའི་སྐབས་སུ་དེ་ནས་གཙོ་བོ་ག་རེ་དགོས་ཀྱི་ཡོད་རེད་ཟེར་ན། ད་ང་རང་ཚོ་དེ་ནས་ད་འཇིག་རྟེན་འཁོར་བ་འདི་ན། སྡུག་བསྔལ་རྣམ་པ་སྣ་ཚོགས་པ་མྱོང་བ་དེ། དེ་ནས་སྡུག་བསྔལ་ཞི་བ། སྡུག་བསྔལ་དང་བྲལ་བ། བདེ་སྐྱིད་ཐོབ་པ་ཅིག་དགོས་ཀྱི་ཡོད་རེད་ལ། དེ་ནས་དེའི་གི་སྡུག་བསྔལ་དེ་སྤང་བ། སྡུག་བསྔལ་ཞི་བ་དེ། ད་ང་རང་སྡུག་བསྔལ་མེད་པ་བྱེད་ཀྱི་ཡིན། ང་རང་སྡུག་བསྔལ་སྤང་གི་ཡིན་བསམ་ན་སྤང་ཐུབ་ཀྱི་ཡོད་མ་རེད། ག་རེ་རེད་ཟེར་ན་སྡུག་བསྔལ་གྱི་རྒྱུ། སྡིག་པ་མི་དགེ་བ་དང་དེ་ནི་ཉོན་མོངས་པ་མང་པོ་ཡོད་རེད། དེའི་ཕྱིར་ན་སྡུག་བསྔལ་དེ་སྤོང་དགོས་ཀྱི་ཡོད་རེད་ལ། སྡུག་བསྔལ་དེ་སྤོང་བར་བྱེད་པའི་གི་ཐབས་དེ་ག་འདྲས་ཀྱི་རེད་ཟེར་ན། སྡུག་བསྔལ་གྱི་རྒྱུ་སྡིག་པ་མི་དགེ་བ་དང་། དེ་ནས་དེའི་རྒྱུ་ཉོན་མོངས་པ་དེ་ཚོ་སྤང་དགོས་ཀྱི་ཡོད་རེད། དེ་ནས་ད་དེ་ལྟ་བུ་ཡིན་པའི་ཕྱིར་ན་དེ་ནས་རྩ་བ་སྡིག་པ་མི་དགེ་བའི་རྩ་བ་ཡང་དེ་ནས་རྩ་བ་ཉོན་མོངས་པ་དང་རྣམ་རྟོག་ངན་པ་ད་དེ་འདྲས་ལ་རག་ལས་ཀྱི་ཡོད་རེད་ལ། དེ་ནས་ཉོན་མོངས་པ་དང་རྣམ་རྟོག་ངན་པ་དེ་ཚོ་སྤང་དགོས་ཀྱི་ཡོད་རེད། དེ་སྤངས་ན་སྡིག་པ་མི་དགེ་བ་དེ་ཚོ་རང་བཞིན་གྱིས་ཞི་བ་ཅིག་དང་། སྡིག་པ་མི་དགེ་བ་དེ་ཚོ་རང་བཞིན་གྱིས་ཞི་ན་དེ་ནས་སྡུག་བསྔལ་ཐམས་ཅད་དང་བྲལ་ནས་བདེ་བ་ཐོབ་པའི་འབྲས་བུ་དེ་འབྱུང་གི་ཡོད་རེད་ལ། རྒྱུ་མཚན་དེའི་ཕྱིར་ན་ད་ཉོན་མོངས་པ་དང་རྣམ་པར་རྟོག་པ་ངན་པ་དེ་ཚོ་སྤང་བའི་ཐབས་དེ་སངས་རྒྱས་ཀྱིས་བསྟན་ནས། དེ་ནས་དེ་ལ་ཡང་རིམ་པ་ཐབས་རིམ་པ་མང་པོ་བསྟན་ནས། ད་དང་པོ་ཐེག་པ་དམན་པའི་གི་དབང་དུ་བྱས་ན། ཉོན་མོངས་པ་སྤངས་པའི་གི་རྒྱུ་དེ་ཉོན་མོངས་པ་དེ་ད་ཉོན་མོངས་པ་ཁོ་རང་མེད་པ་བྱེད་ཀྱི་ཡིན་བསམ་ན། མེད་པ་བྱེད་ཐུབ་ཀྱི་ཡོད་མ་རེད། ཉོན་མོངས་པ་ཟེར་ན་ག་རེ་ལ་ཟེར་གྱི་ཡོད་རེད་ཟེར་ན། ཞེ་སྡང་དང་གཏི་མུག་དང་འདོད་ཆགས་དང་ང་རྒྱལ་དང་ཕྲག་དོག་གནོད་སེམས་ལ་སོགས་པ་ལ་ཟེར་གྱི་ཡོད་རེད་ལ། དེ་ཚོ་ད་ང་རང་གིས་བྱེད་ཀྱི་མིན་བསམ་ནས་བཀག་ན་བཀག་ཐུབ་ཡ་ཡོད་རེད་པས་ཟེར་ན་བཀག་ཐུབ་ཡ་ཡོད་མ་རེད། དེ་ད་འོ་ན་སྤང་ཡ་མེད་པ་རེད་པས་ཟེར་ན་སྤང་ཡ་ཡོད་རེད། སྤང་ཡ་ཡོད་པའི་གི་རྩ་བ་ག་འདྲ་ལ་ཐུག་གི་ཡོད་རེད་ཟེར་ན། དེ་རྒྱུ་དེ། ཉོན་མོངས་པ་དེ་གི་རྒྱུ་དེ་རྩད་བཅད་ནས་རྒྱུ་ག་འདྲ་ཡིན་པ་དེ་མེད་པ་བྱས་ན། རྒྱུ་དེ་མེད་པ་བྱེད་ཐུབ་ན་འབྲས་བུ་དེ་མེད་པ་ལ་འགྲོ་གི་ཡོད་རེད། དེ་ནས་དེ་རྒྱུ་དེ་ག་འདྲ་རེད་ཟེར་ན་བདག་ཏུ་འཛིན་པ་ལ་ཐུག་གི་ཡོད་རེད། ང་སྙམ་དུ་འཛིན་པ་དེ་ལ། དེ་ནས་ང་སྙམ་དུ་འཛིན་པ་དེ་ང་སྙམ་དུ་འཛིན་པ་དང་ང་རྩ་ཆེན་པོ་ཡིན་བསམ་ནས་ང་ལ་གཅེས་འཛིན་ཆེན་པོ་ཅིག་ཡོད་ནས། དེ་ནས་ད་དེ་གི་ཉོན་མོངས་པ་དེ་ཚོ་རིམ་གྱིས་སྐྱེ་གི་ཡོད་རེད། ད་ང་སྙམ་དུ་འཛིན་པ་དེ་བཀག་ཡ་ཡོད་རེད་པས་ཟེར་ན་བཀག་ཡ་ཡོད་མ་རེད་དེ། ཡིན་ན་ཡང་དེ་ནས་ད་དེ་སྐལ་པ་བཟང་པོ་ཅིག་ལ་ང་སྙམ་དུ་འཛིན་པ་དེ་ཁོ་རང་གི་ག་ན་ང་བསམ་གི་འདུག་ཡག་པོ་ཅིག་བལྟས་ན་ ང་སྙམ་དུ་འཛིན་པའི་གི་ཡུལ་དེ་ཡོད་མ་རེད་ལ། ཁོ་རང་བདག་འཛིན་གྱི་རྣམ་པར་རྟོག་པ་དེ་འཁྲུལ་བ་རེད། འཁྲུལ་བ་ཡིན་པའི་ཕྱིར་ན། དེ་ནི་འཁྲུལ་བ་ལ་འཁྲུལ་བ་ཡིན་པར་ཤེས་ན། དེ་ནི་བདག་འཛིན་དེ་ལྡོག་གི་རེད། ང་དེ་ག་པར་འདུག་བལྟས་ན། སྐབས་སྐབས་ལ་ལུས་ལ་ང་བསམ་གྱི་ཡོད་རེད། སྐབས་སྐབས་ལ་སེམས་ལ་ང་བསམ་གྱི་ཡོད་རེད། སྐབས་སྐབས་ལ་དེ་ནི་ང་བསམ་དུ་འཛིན་པ་ཡིན་གྱི་ཡོད་རེད། སྐབས་སྐབས་ལ་ང་ཡི་བསམ་དུ་འཛིན་པ། ང་ཡི་ཟེར་དུས་དཔེ་རྒྱ་ཆེན་པོ་འདྲ་པོ། དེ་ནི་ང་ཡི་ལོངས་སྤྱོད་འདྲ་པོ་དང་། དེ་ནི་ང་ཡི་ས་ཆ་འདྲ་པོ་དེ་འདྲའི་རྒྱ་ཆེན་པོ་ལ་ཡང་སྐབས་སྐབས་ལ་བསམ་གྱི་ཡོད་རེད། སྐབས་སྐབས་ལ་རྒྱ་ཆུང་ཆུང་དེ་ང་བསམ་ས་དེ་གི་རྩ་བ་དེ་ག་པར་འདུག་ཞེ་དྲག་ཏན་ཏན་ཡོད་མ་རེད། ཏན་ཏན་མེད་པ་དེ་ག་རེ་རེད་ཟེར་ན། དང་པོ་ང་ཁོ་རང་ཡོད་མ་རེད་ལ། ང་མེད་པ་ལ་ང་རུ་འཛིན་པ་ཡིན་པའི་ཕྱིར་ན། དང་པོ་དེ་ནི་གང་ཟག་གི་བདག་མེད་པ་བསྒོམས་ནས། དེ་ནི་གང་ཟག་གི་བདག་མེད་པ་དེ་ཡག་པོ་ཅིག་ཧ་གོ། དེ་ཧ་གོ་ན་བདག་འཛིན་དེ་ལྡོག་བདག་འཛིན་དེ་ལྡོག་ན་ཉོན་མོངས་པ་རང་བཞིན་གྱིས་ཞི་ནས། ད་ཐེག་པ་དམན་པ་ཉན་ཐོས་དང་རང་རྒྱལ་གྱི་ཉོན་མོངས་པ་དགྲ་བཅོམ་པ་དེ་ཚོ། ཉོན་མོངས་པ་དེ་ཚོ་སྤངས་ནས་འབྲས་བུ་ཐོབ་པའི་གི་ཐབས་ཀྱི་ལམ་ཅིག་ཡང་བསྟན་གནང་ཡོད་རེད། དེ་ནས་ད་དེའི་རྗེས་སུ་གདམས་ངག་གཉིས་པ་དེ་ཐེག་པ་ཆེན་པོའི་གི་མདོ་དེ་ཚོ་གསུངས་པ་རེད་ལ། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་སོགས་པ་གསུངས། ད་དེའི་ནང་དུ་སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་དང་ཉོན་མོངས་པ་དང་ལས་དང་ཉོན་མོངས་པ་དེ་ཚོ་སྤང་བའི་གི་ཐབས་དེ་ག་འདྲ་རེད་ཟེར་ན། ཐམས་ཅད་ངོ་བོ་རང་བཞིན་གྱིས་མ་གྲུབ་པའི་སྟོང་པ་ཉིད། སྟོང་པ་ཉིད་ཡིན་པ་ལ་སྟོང་པ་ཉིད་ཡིན་པར་ཤེས་ན། དེ་ནི་སྟོང་པ་ཉིད་ཀྱི་ངང་དུ་ཕར་ཡལ་འགྲོ་བ་འདྲ་བོ་ཡིན་པའི་ཕྱིར་ན། དེ་ནི་སྟོང་ཉིད་ཀྱི་དོན་བསྟན་པ་རེད་ལ། སྟོང་ཉིད་ཀྱི་དོན་དེ་བསྟན་དུས་དེ་ལ། དེ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་ཤེས་རབ་སྙིང་པོའི་གི་མདོ་དང་རྡོ་རྗེ་གཅོད་པའི་མདོ་ལ་སོགས་པ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་མདོ་རྒྱས་པ་དང་འབྲིང་པོ་དང་བསྡུས་པ་མང་པོ་གསུངས་ནས། ད་དེ་ཚོའི་གི་ནང་དུ་ག་འདྲ་གསུངས་ཡོད་རེད་ཟེར་ན། ད་ཤེས་རབ་སྙིང་པོ་འདྲ་བོ་ཅིག་དཔེར་བཞག་ན། གཟུགས་མེད་སྒྲ་མེད་དྲི་མེད་རོ་མེད་རེག་བྱ་མེད་ཆོས་མེད་དོ་གསུངས་པ་འདྲ་བོ་དང་། མིག་མེད་རྣ་བ་མེད་སྣ་མེད་ལྕེ་མེད་ལུས་མེད་ཡིད་མེད་གཟུགས་མེད་ལ་སོགས་པ་ད་དེ་འདྲའི་གི་ཐམས་ཅད་སྟོང་ཉིད་ཡིན་པའི་གི་རྣམ་པ་ལ་གསུང་བར་མཛད་པ་རེད་ལ། ད་དེའི་སྐབས་དེ་ན་ལ་ལས་དང་སྐལ་བ་དང་ལྡན་པ་རྣམས་ཀྱིས་དེ་མེད་གསུང་བ་ཙམ་གྱིས་དེ་མེད་པ་ལ་རྟོགས་ཐུབ་ཀྱི་ཡོད་རེད། རྟོགས་ཐུབ་ཀྱི་ཡོད་རེད་དེ། ཡིན་ན་ཡང་དེ་ནི་དེ་ད་དེ་ཙམ་ཤེས་རབ་དང་བརྩོན་འགྲུས་མེད་པ་དེ་ཚོས་ཀྱིས་དེ་ལམ་སང་རྟོགས་ཐུབ་ཀྱི་ཡོད་མ་རེད་ལ། དེ་རྟོགས་མི་ཐུབ་པ་ལ་དེ་ནི་ད་རྒྱ་གར་གྱི་པཎྜི་ཏ་ཆེན་པོ་དེ་ཚོས་ཀྱིས་རིགས་པས་བསྒྲུབས་ནས། དེ་ནས་ད་དཔེར་ན་དེའི་ནང་ནས་སློབ་དཔོན་འཕགས་པ་ཀླུ་སྒྲུབ་ཀྱི་དབུ་མ་རྩ་བ་ཤེས་རབ་ལ་སོགས་པ་རྣམས་ཀྱི་ནང་དུ་རིགས་པས་བསྒྲུབས་ནས། དེ་ནས་རྒྱུ་གི་འབྲས་བུ་ག་འདྲས་སེ་སྐྱེ་གི་འདུག་བརྟགས་ནས་སྟོང་ཉིད་ཡིན་པ་ལ་རིགས་པས་བསྒྲུབས་པ་དང་། དེ་ནས་དེ་བཞིན་དུ་ཁོ་རང་གི་ངོ་བོ་དེ་གཅིག་དང་དུ་མ་ག་འདྲས་རེད་འདུག་བརྟགས་ནས། དེ་ནས་སྟོང་ཉིད་དུ་གཏན་ལ་ཕབ་པ་ལ་སོགས་པའི་རིགས་པ་རྣོན་པོ་དེ་འདྲའི་སྟེང་ནས། དེ་ནས་ད་ད་ལྟ་སྟོང་ཉིད་ཡིན་པ་ལ་ཡིད་ཆེས་སྐྱེ་ཐུབ་པ་དང་ངེས་ཤེས་སྐྱེ་ཐུབ་པ་ད་དེ་འདྲའི་བཀའ་དང་བསྟན་བཅོས་ཐམས་ཅད་ཀྱི་ནང་ནས་གནང་ཡོད་པ་རེད། དེ་ནས་ད་དེའི་སྐབས་དེ་ན་ལ་དེང་སང་གི་ཚན་རིག་གི་ལག་ཆ་འདྲ་པོ་གང་ཡོད་མ་རེད། ཡོད་མ་རེད་དེ། རིགས་པ་བཏང་ནས་རིགས་པའི་གི་བརྟག་དཔྱད་བྱས། དེ་ནས་བརྟག་དཔྱད་ཀྱི་རིགས་པ་དེ་ཚོ་རིགས་པ་ཕྲ་བོ་དང་རིགས་པ་ཟབ་པོ་དེ་འདྲའི་གི་སྟོང་ཉིད་ཡིན་པ་ལ་ངེས་ཤེས་སྐྱེ་ཐུབ་པ་ཡོད་རེད་ལ། ཡོད་རེད་དེ། ཡིན་ན་ཡང་དེར་ཏོག་ཙམ་སྦྱངས་པ་དགོས་ཀྱི་ཡོད་རེད། དཔེར་ན་ང་རང་ཚོ་བོད་དུ་དབུ་མ་ལ་སོགས་པ་དང་ཤེར་ཕྱིན་ལ་སོགས་པ་ལྟ་བུའི་སྐབས་སུ་ལ་དེ་ནི་ཅིག་ད་ལྟ་ཕྱག་དཔེ་གཟིགས་མཁན་དེ་ཚོས་ཀྱི་ཐོས་བསམ་གནང་མཁན་དེ་ཚོས་ཀྱི་རྩོད་པ་བརྒྱབ། དེ་ནི་གོ་བསྡུར་བྱེད། དེ་ནི་རིགས་པའི་གི་གནད་འགག་འདྲ་པོ་དེ་ག་པར་འདུག་ཡག་པོ་རྩད་བཅད་ནས་ངེས་ཤེས་སྐྱེ་ཐུབ་པ་ད་དེ་འདྲ་གནང་གི་ཡོད་རེད། དེ་ཡིན་ན་ཡང་ད་ང་རང་གི་གོ་བདེ་བ་འདྲ་པོ་ཅིག་ལ་དཔེ་བཞག་ནས་དུས་རྒྱུན་དུ་ཞུ་གི་ཡོད་རེད་ལ། དེ་ད་ལྟ་དཔེ་མང་པོ་ཞུས་ཡོད་རེད། ཁ་ཤས་ཀྱིས་གསན་མྱོང་གི་ཡོད་འགྲོ་ལ། དེ་ནི་དེ་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱི་རྟེན་འབྲེལ་ཆེན་མོའི་གཏན་ཚིགས་ཟེར། དེ་ནི་གཅིག་གིས་གཅིག་ལ་བརྟེན་ནས་དངོས་པོ་དེ་ཚོ་བྱུང་བ་རེད་མ་གཏོགས་དངོས་གནས་གྲུབ་བསྡད་པ་དེ་འདྲ་ཡོད་མ་རེད་གསུངས་ཡོད་རེད་ལ། དེ་ནི་དེའི་གི་རྟེན་འབྲེལ་ཆེན་མོའི་གཏན་ཚིགས་དེའི་སྐོར་དེ་ཞུ་གི་ཡིན། དེ་ནས་ད་དེ་ཡང་རྟེན་འབྲེལ་ཟེར་དུས་གཅིག་གིས་གཅིག་ལ་བརྟེན་ཙམ་རེད། དཔེར་ན་ང་རང་གི་དཔེ་བཞག་གི་ཡོད་རེད། སྤོས་གཉིས། སྤོས་རྐང་གཉིས་ཡོད་རེད་ལ། སྤོས་རྐང་གཉིས་ཀྱི་འདི་ལ་རིང་པོ་ཟེར་གི་རེད། སྤོས་རིང་པོ་ཟེར་གི་རེད། འདི་ལ་སྤོས་ཐུང་ཐུང་ཟེར་གི་རེད། ད་དེ་དངོས་གནས་ལྟ་བའི་སྐབས་སུ་ལ་ཁོ་རང་འདི་ཐུང་ཐུང་རེད་པས་ཟེར་ན་ཐུང་ཐུང་མ་རེད། རིང་པོ་དངོས་གནས་རིང་པོ་རེད། འདི་རིང་པོ་རེད་པས་ཟེར་ན་རིང་པོ་མ་རེད། དངོས་གནས་ཐུང་ཐུང་རེད་གསུངས་པ། དེ་འདྲའི་རིང་པོ་དང་ཐུང་ཐུང་དེ་འདྲའི་གི་དེ་ནས་གནས་ཚུལ་འདྲ་པོ་ཡོད་རེད། ད་ད་ལྟ་དེ་ལ་དེ་ནས་འདི་ད་དངོས་གནས་རིང་པོ་རེད། འདི་ཐུང་ཐུང་རེད་དེ། ཡིན་ན་ཡང་ད་ཁོ་འདི་འདྲས་བྱས་ན། ད་འདི་རིང་པོ་རེད་པས་ཟེར་ན་འདི་རིང་པོ་མ་རེད། འདི་ཐུང་ཐུང་རེད། རྩ་ནས་ད་འགྲིག་གི་ཡོད་མ་རེད། འདིའི་སྟེང་དུ་ཁོ་རང་རིང་པོ་ཡང་ཡོད་མ་རེད་ལ་ཐུང་ཐུང་ཡང་ཡོད་མ་རེད་དེ། ཡིན་ན་ཡང་སེམས་ཀྱིས་བཟོས་ནས་སྐབས་སྐབས་ལ་འདི་རིང་པོ་རེད་ཟེར། སྐབས་སྐབས་ལ་འདི་ཐུང་ཐུང་རེད་ཟེར། དེ་འདྲས་ད་སེམས་ཀྱིས་བཟོ་བ་ཙམ་གྱིས་རེད་མ་གཏོགས། རིང་པོ་ཡང་སྟོང་པ་ཉིད་ཡིན་པ་དང་ཐུང་ཐུང་ཡང་སྟོང་པ་ཉིད་ཡིན་པ། རིང་པོ་མ་གྲུབ། ཐུང་ཐུང་ཡང་མ་གྲུབ་པ། ད་དེ་འདྲའི་འདྲ་པོ་རེད། དེ་ནས་ད་དེ་ལྟ་བུ་སྟོང་པ་ཉིད་རེད་བསམ་པ་འདྲ་པོ་གི་ངེས་ཤེས་སྐྱེ་གི་རེད་དེ། ཡིན་ན་ཡང་དེ་རྗེས་དཔག་གི་ལྟ་བ། ལྟ་བ་དེ་རྗེས་དཔག་གི་ལྟ་བ་རེད་ལ། དེ་ནི་རྗེས་དཔག་གི་ལྟ་བ་ཡིན་དུས་སྟོང་པ་ཉིད་ཡིན་པ་ལ་བསྒོམས་ན་དེ་ཚེ་དེ་མྱོང་བ་རྒྱུད་ལ་སྐྱེས་པ་ལ་དཀའ་ངལ་ཡོད་རེད་ལ། ད་ང་རང་ཚོ་ཕྱག་རྒྱ་ཆེན་པོའི་མན་ངག་གི་སྐབས་སུ་ལ་དེ་འདྲའི་སྟོང་པ་ཉིད་དེ་རིགས་པས་བརྟག་དཔྱད་བྱས་པ། རྗེས་དཔག་གི་བརྟག་དཔྱད་བྱས་པ་མ་ཡིན་པ། དེ་ནི་རྩ་བ་སེམས་ཀྱི་སྟེང་དུ་བསམ་བློ་བཏང་ནས། སེམས་ཁོ་རང་གི་ངོ་བོ་ལ་བརྟགས་ནས། དེ་ནས་ད་དེ་རྗེས་དཔག་གི་ལྟ་བ་མ་ཡིན་པ་མངོན་སུམ་གྱི་ལྟ་བ་གསུང་གི་ཡོད་རེད་ལ། དངོས་སུ་བརྟགས་ནས་སེམས་དེ་ག་པར་འདུག་ག་འདྲ་འདུག་ཡག་པོ་བརྟགས་ནས་ཉམས་སུ་མྱོང་བ་དེ། དེ་ནི་མན་ངག་ཁྱད་པར་ཅན། ད་ལྟ་རྗེས་དཔག་གི་ལྟ་བ་མ་ཡིན་པ་མངོན་སུམ་གྱི་ལྟ་བ་ལ་ཞལ་གྱིས་བཞེས་ཀྱི་ཡོད་རེད། དེ་ནས་ད་དེ་ཡང་ད་ལྟ་ད་ང་རང་ཚོ་ཕྱག་ཆེན་སྨོན་ལམ་གྱི་ནང་ནས་གསུངས་པ་ལྟར་གྱི་དབང་དུ་བྱས་ན། ཁ་སང་ཤོ་ལོ་ཀ་བརྒྱད་པ་དེ་ཞུས་པ་རེད་ལ། ད་དེ་རིང་ཤོ་ལོ་ཀ་དགུ་པ་དེ་ཞུ་དུས་དེ་ལ། ཆོས་རྣམས་ཐམས་ཅད་སེམས་ཀྱི་རྣམ་འཕྲུལ་ཏེ། སེམས་ནི་སེམས་མེད་སེམས་ཀྱི་ངོ་བོས་སྟོང་། སྟོང་ཞིང་མ་འགགས་ཅིར་ཡང་སྣང་བ་སྟེ། ལེགས་པར་བརྟགས་ནས་གཞི་རྩ་ཆོད་པར་ཤོག་ཟེར། ད་སེམས་ཀྱི་ངོ་བོ་ལ། སེམས་དེ་ག་པར་འདུག་སེམས་དེ་ག་འདྲ་འདུག་ཡག་པོ་ཅིག་རྩད་བཅད་ནས། དེ་ནས་རྩད་བཅད་ན་སེམས་ཟེར་མཁན་གྱི་རྡོག་རྡོག་འདྲ་པོ་ཅིག་པའི་སྟོབས་ཆེན་པོ་འདྲ་པོ་ནུས་པ་ཆེན་པོ་འདྲ་པོ་ཅིག་མཐོང་གི་ཡོད་རེད་དེ། ཡིན་ན་ཡང་དངོས་གནས་རྩད་བཅད་ནས་ཡག་པོ་ཅིག་བལྟས་ན། དེ་ནི་དེ། དེ་ནི་སེམས་ནི་སེམས་མེད་སེམས་ཀྱི་ངོ་བོས་སྟོང་ཟེར། སེམས་དེ་ངོ་བོ་རང་བཞིན་གྱིས་སྟོང་པ་རེད། དེ་འདྲ་གསུངས་པ་རེད། དེ་ནས་ད་དེ་ད་ལྟ་གསུང་དུས་ཆོས་རྣམས་ཐམས་ཅད་སེམས་ཀྱི་རྣམ་འཕྲུལ་ཏེ་ཟེར། དཔེར་ན་ད་ལྟ་སྤོས་རྐང་རིང་པོ་དང་ཐུང་ཐུང་དེ་ཚོ་ཡང་རིང་པོ་རེད་ཟེར་སེམས་ཀྱི་རྣམ་འཕྲུལ་ལ་བཞག་གི་ཡོད་རེད་མ་གཏོགས། དེ་ནི་དངོས་གནས་ཀྱི་རིང་པོ་གྲུབ་བསྡད་པ་དེ་འདྲ་ཡོད་མ་རེད། དེ་ནི་དེ་རིང་པོ་དང་ཐུང་ཐུང་རྐྱང་པ་མ་རེད། ཆེན་པོ་དང་ཆུང་ཆུང་། ཡག་པོ་དང་སྡུག་པོ། མཛེས་པ་དང་མི་མཛེས་པ། ད་ལ་སོགས་པ་གང་ག་དེ་ལྟ་བུ་གི་སྟོང་པ་ཉིད་རེད་ལ། དེའི་ཕྱིར་ན་ཆོས་རྣམས་ཐམས་ཅད་སེམས་ཀྱི་རྣམ་འཕྲུལ་རེད། ཆོས་རྣམས་ཐམས་ཅད་སེམས་ཀྱི་རྣམ་འཕྲུལ་རེད་དེ། དེའི་ནང་ནས་སེམས་ཁོ་རང་གི་ངོ་བོ་དེ་ག་འདྲ་འདུག་བལྟས་ན། དེ་ནི་སེམས་ནི་སེམས་མེད། སེམས་ཟེར་མཁན་དེ་ང་རང་ཚོའི་སྣང་བ་ལ་བསམ་བློ་བཏང་དུས་དེ་ལ་རྡོག་རྡོག་འདྲ་པོ་ཅིག་སྟོབས་ཆེན་པོ་འདྲ་པོ་ནུས་པ་ཆེན་པོ་འདྲ་པོ་ཅིག་ག་ཤེད་ཅིག་ལ་འདུག་བསམ་པ་ཡོད་རེད་དེ། ཡིན་ན་ཡང་དེ་མགོ་ནས་རྐང་པ་བར་དུ་ལ། ལུས་ཀྱི་ནང་ནས་ཕྱི་བར་དུ་ལ། ཕྱི་ནས་ག་བ་ག་ས་ག་ལ་ད་སེམས་དེ་ཨེ་འདུག་ད། དེ་གི་སེམས་དེ་ག་བ་འདུག་ཡོད་ན་དབྱིབས་ཡོད་ན་དབྱིབས་ག་འདྲ་འདུག་དབྱིབས་མེད་ན་དབྱིབས་མེད་པའི་གི་སེམས་དེ་ག་འདྲ་འདུག་དེ་བཞིན་དུ་ཁ་དོག་ཨེ་འདུག་ཁ་དོག་ཡོད་ན་ཁ་དོག་ག་འདྲ་འདུག་ཁ་དོག་མེད་ན་ཁ་དོག་མེད་པའི་གི་གནས་སྟངས་ཀྱི་སྟེང་ནས་ཁོ་རང་ག་འདྲ་འདུག་ཡག་པོ་ཅིག་བལྟས་ན། དེ་ནི་གང་དུ་ཡང་རྙེད་ཡ་ཡོད་མ་རེད་ལ། རྙེད་ཡ་མེད་པ་དེ་སེམས་ཀྱི་ངོ་བོ་དེ་སྟོང་པ་ཡིན་པ་རེད། ད་སྟོང་པ་ཡིན་པ་རེད་ཟེར་ནས་སེམས་རྩ་ནས་མེད་ན། དེ་ནི་ང་རང་ཚོ་རྡོ་འདྲ་པོ་ཅིག་ཆགས་ཀྱི་ཡོད་རེད་ལ། བེམ་པོ་ལ་ཆགས་ཀྱི་ཡོད་རེད་ལ། བེམ་པོ་ཆགས་ཀྱི་རེད་པས་ཟེར་ན་བེམ་པོ་ཆགས་ཀྱི་མ་རེད། སྟོང་པ་རེད་དེ། ཡིན་ན་ཡང་སྟོང་ཞིང་མ་འགགས་ཅིར་ཡང་སྣང་བ་སྟེ་ཟེར། སྟོང་ན་ཡང་ངོ་བོ་སྟོང་པ་གང་དུ་ཡང་གྲུབ་ཡོད་མ་རེད་དེ། དེ་ཡང་རྦད་དེ་འགག་འགྲོ་གི་ཡོད་རེད་པས་ཟེར་ན་འགག་འགྲོ་གི་ཡོད་མ་རེད། ཅིར་ཡང་སྣང་བ་སྟེ། ཁོ་རང་གི་སེམས་ལ་རྣམ་རྟོག་བཟང་ངན་འདྲ་མི་འདྲ་མང་པོ་ཤར་ཡ་ཡོད་རེད། ཤར་ཡ་ཡོད་རེད་དེ། ག་ན་ཤར་གི་འདུག་ག་འདྲས་ཤར་གི་འདུག་བལྟས་ན། དེ་ནི་དེའི་ངོ་བོ་ཡང་ངོ་བོ་སྟོང་པ་ཡིན་པའི་རྣམ་པ་ཡོད་རེད། དེ་ནས་ད་དེ་གི་སེམས་ཀྱི་གནས་སྟངས་དེ་དེ་ལྟ་བུ་ཅིག་ཡིན་པ་ལ་བརྟེན་ནས། ལེགས་པར་བརྟགས་ནས་གཞི་རྩ་ཆོད་པར་ཤོག་གསུངས་པ་རེད། ལེགས་པར་བརྟགས་ནས་ཟེར། བརྟག་དཔྱད་ཡག་པོ་ཅིག་བྱེད་དགོས་ཀྱི་རེད་གསུངས་པ་རེད། བརྟག་དཔྱད་བྱེད་ཚུལ་ལ་ཡང་རྣམ་པ་གཉིས་ཡོད་རེད། ད་ད་ལྟ་གོང་དུ་ཞུས་པ་བཞིན་དུ་རྗེས་དཔག་གི་རིགས་པས་བརྟག་དཔྱད་བྱས་ནས་དེ་ཡིན་ས་རེད། ད་དེ་དེ་འདྲ་ཡིན་ས་རེད་བསམ་ནས་སྟོང་ཉིད་ཡིན་པ་ལ་ངེས་ཤེས་སྐྱེ་གི་རེད། དེ་ཡིན་ན་ཡང་དེ་ད་གིན་གོང་དུ་ཞུས་པ་བཞིན་དུ་དེའི་ཚེ་སྒོམ་པའི་མྱོང་བ་ཐོན་པ་ལ་དཀའ་ལས་ཡོད་རེད་ལ། ད་ད་ལྟ་ལེགས་པར་བརྟགས་ཟེར་མཁན་དེ་མངོན་སུམ་གྱིས་བརྟག་གི་ཡོད་རེད་ལ། མངོན་སུམ་གྱིས་བརྟག་དུས་དེ་ལ་དཔེར་ན། དེང་སང་གི་སྐབས་སུ་ལ་བྱིའུ་ལ་སློབ་སྦྱོང་བྱེད་མཁན་དང་འབུ་ལ་སློབ་སྦྱོང་བྱེད་མཁན་དེ་ཚོས་ཀྱི་བརྟག་དཔྱད་བྱེད་པ་ནང་བཞིན། འབུ་དང་བྱིའུ་དེ་ག་པར་འགྲོ་གི་འདུག་གང་ཟ་གི་འདུག་ག་འདྲས་བྱེད་ཀྱི་འདུག་ག་ན་ཉལ་གྱི་འདུག་ག་དུས་འཕུར་གྱི་འདུག་ག་དུས་ས་ལ་ཉལ་གྱི་འདུག་ཡག་པོ་བརྟགས་ནས་ཁོ་རང་དངོས་གནས་རིགས་པས་བརྟག་དཔྱད་བྱེད་པ་མ་ཡིན་པར་ཁོ་ག་རེ་བྱེད་ཀྱི་འདུག་བལྟ་གི་ཡོད་རེད། དཔེ་དེ་བཞིན་དུ་ང་རང་ཚོའི་སེམས་ལ་ཡང་བརྟག་དཔྱད་བྱེད། སེམས་དེ་ག་པར་འདུག་ག་འདྲས་བྱེད་ཀྱི་འདུག་ག་འདྲས་དྲན་གྱི་འདུག་དྲན་དུས་དྲན་རྒྱུ་དེ་ག་འདྲས་ཅིག་ཡོང་གི་འདུག་མི་དྲན་དུས་དེ་ཅིག་དལ་སོང་ན་ཁོ་ངོ་བོ་ག་འདྲས་འདུག་འགག་འགྲོ་ན་ག་འདྲས་འདུག་མ་འགག་ན་ག་འདྲས་འདུག་ཡག་པོ་བརྟགས་ནས་བརྟག་དུས་དེ་ལ་ད་ཁོ་རང་གི་གནས་ལུགས་འདྲ་པོ་དེ་ག་རེ་ཡིན་པ་དེ་གསལ་པོ་ཅིག་མཐོང་། གསལ་པོ་ཅིག་ཉམས་སུ་མྱོང་ནས་ད་དེ་གི་སྟོང་ཞིང་མ་འགགས་ཅིར་ཡང་སྣང་བ་དེ། ད་དེ་ངོ་བོ་སྟོང་པ་དང་སྟོང་ན་ཡང་མ་འགགས་པ་ཅིར་ཡང་སྣང་བ་དང་། མ་འགགས་པ་ཅིར་ཡང་སྣང་བཞིན་དུ་ལ་ངོ་བོ་རང་བཞིན་གྱིས་སྟོང་པ་ཡིན་པ་དེ་སེམས་ཁོ་རང་གི་མཚན་ཉིད་རེད་ལ། ད་དེ་ཡག་པོ་ཅིག་རྟོགས་ན། དེ་ཡག་པོ་ཅིག་ཉམས་སུ་མྱོང་ན། དེ་ནི་གང་ཟག་གི་བདག་མེད་ཟེར་ན་ཡང་། བདག་མེད་ཟེར་ན་ཡང་སེམས་རང་བཞིན་གྱི། ད་ང་རང་ཚོ་གི་རྩ་བ་སེམས་རེད། རྩ་བ་སེམས་ལ་ཐུག་གི་ཡོད་རེད་ལ། སེམས་ངོ་བོ་སྟོང་པ་ཡིན་དུས་བདག་མེད་པ་དེ་རང་བཞིན་གྱིས་རྟོགས་ཡོད་རེད་ལ། ཆོས་ཐམས་ཅད་སྟོང་པ་ཉིད་རེད་ཟེར་དུས་ཆོས་ཐམས་ཅད་ཀྱི་རྩ་བ་དེ་སེམས་རེད་དེ་ཡོད་རེད་ལ། སེམས་རང་བཞིན་གྱིས་མ་གྲུབ་པ་དེ་དངོས་གནས་ཉམས་སུ་མྱོང་ན་དེ་སྟོང་ཉིད་དེ་ཐག་རིང་པོ་ལ་ཡོད་མ་རེད། ཐག་ཉེ་པོ་ལ་ཡོད་རེད་ལ། དེ་ལྟ་བུ་ཉམས་སུ་མྱོང་བ་དེ་མན་ངག་དེ་ད་ཕྱག་རྒྱ་ཆེན་པོ་གསུངས་ནས། ཕྱག་རྒྱ་ཆེན་པོའི་མན་ངག་དེ་སྐབས་སྐབས་ལ་ཉམས་སུ་མྱོང་། སྐབས་སྐབས་ལ་ཡང་ག་འདྲ་རེད་སོང་བསམ་པ་ཡོད་རེད་དེ། ཡོང་ནས་ཡོང་དུ་ཉམས་བསྒོམས་ན་དེ་ནི་རིམ་པས་ཀྱི་ཇེ་གསལ་དང་ཇེ་རྒྱས་ལ་འགྲོ་གི་རེད་པ། དེ་ནས་ད་དེའི་རྗེས་སུ་ད་ད་ལྟ་དེ་རྩ་བ་འདྲ་བོ་དེ་བསྟན་པ་རེད་ལ། དང་པོ་ཆོས་ཐམས་ཅད་སེམས་ཀྱི་རྣམ་འཕྲུལ་ཡིན་པ་གི་གཅིག། གཉིས་པ་དེ་སེམས་དེ་ངོ་བོ་རང་བཞིན་གྱིས་སྟོང་པ་ཡིན་པ་གི་གཉིས། གསུམ་པ་དེ་སྟོང་པ་ཡིན་ན་ཡང་མ་འགགས་པ་ཅིར་ཡང་སྣང་བ་གི་གསུམ། དེ་ནས་བཞི་པ་དེ་དེའི་གི་གནས་སྟངས་དེ་ཡག་པོ་ཧ་གོ་དགོས་པ་དེ་བཞི་བསྟན་ཡོད་རེད་ལ། དེ་རིམ་པ་བཞིན་དུ་ལ་རྒྱས་པར་གསུངས་འོང་དུས་དེ་ལ། ད་དང་པོ་ཤོ་ལོ་ཀ་10་པ་དེ་གིས་ག་རེ་བསྟན་གྱི་ཡོད་རེད་ཟེར་ན། ཆོས་ཐམས་ཅད་སེམས་ཀྱི་རྣམ་འཕྲུལ་ཡིན་པ་དེ་གི་ཞིབ་པ་འདྲ་པོ་རྒྱས་པ་འདྲ་པོ་གསུངས་པ་རེད་ལ། དེ་ནས་ད་དེ་གསུངས་འོང་དུས་དེ་ལ། ཡོད་མ་མྱོང་བ་རང་སྣང་ཡུལ་དུ་འཁྲུལ། མ་རིག་དབང་གིས་རང་རིག་བདག་ཏུ་འཁྲུལ། གཉིས་འཛིན་དབང་གིས་སྲིད་པའི་ཀློང་དུ་འཁྱམས། མ་རིག་འཁྲུལ་པའི་རྩད་དར་ཆད་པར་ཤོག་ཟེར། ད་ང་རང་ཚོ་འཁོར་བའི་འཁྲུལ་སྣང་། ད་འཁོར་བའི་འཁྲུལ་སྣང་དེ་ཚོ་གི་གནས་སྟངས་དེ། དེ་ནས་འཁོར་བ་ལ་འཁྲུལ་སྣང་སྐྱེས། འཁྲུལ་སྣང་ལ་བརྟེན་ནས་ཉོན་མོངས་པ་སྐྱེས། ཉོན་མོངས་པ་ལ་སྐྱེས་ནས་སྡུག་བསྔལ་འབྱུང་། ད་དེ་ལྟ་བུ་དེ་ག་འདྲས་ཤིག་ཡོང་གི་ཡོད་རེད་ཟེར་ན། དེ་ནི་ཡུལ་དང་ཡུལ་ཅན་རྣམ་པ་གཉིས་ཀྱི་རྣམ་པ་ལ་ཡོད་རེད་ལ། ཡོད་མ་མྱོང་རང་སྣང་ཡུལ་དུ་འཁྲུལ་ཟེར། ད་རང་སེམས་རང་གིས་བཟོས་ནས། ད་ད་གིན་གོང་དུ་དཔེ་བསྟན་པ་ལྟར་དུ་རིང་པོ་ཞིག་རྩ་ནས་གྲུབ་མ་མྱོང་བ་ལ་འདི་རིང་པོ་རེད་ཟེར་ནས་སེམས་ཀྱིས་བཟོས། འདི་ཐུང་ཐུང་རེད་ཟེར་ནས་ཐུང་ཐུང་ཁོ་རང་ངོ་བོ་གྲུབ་མ་མྱོང་བ་ལ་འདི་ཐུང་ཐུང་རེད་ཟེར་ནས་སྐབས་སྐབས་ལ་གཅིག་ལ་ཐུང་ཐུང་ཟེར། སྐབས་སྐབས་ལ་དེ་མ་ཡིན་པ་གཞན་དག་ཅིག་ལ་ཐུང་ཐུང་བྱས་ནས་རིང་པོ་དང་ཐུང་ཐུང་ལ་སོགས་པ་དང་ཆེན་པོ་དང་ཆུང་ཆུང་ཡག་པོ་དང་སྡུག་པོ་ལ་སོགས་པ་ད་དེ་འདྲས་ཀྱི་འཛིན་པ་བྱས་ནས་གྲུབ་ཡོད་མ་རེད་དེ། རང་གི་སེམས་རང་གི་སྣང་བ་ལ་ཅིག་འཁྲུལ་ནས་ཡུལ་དུ་འཁྲུལ་ནས་ད་ཅིག་ཡོད་རེད། དེ་ཡག་པོ་ཡིན། དེ་སྡུག་པོ་ཡིན། ཡག་པོ་དེ་ཡོད་དགོས། སྡུག་པོ་དེ་མེད་དགོས་བསམ་པའི་རྣམ་རྟོག་ཤུགས་ཆེན་པོ་ཅིག་བྱུང་ཡོང་གི་ཡོད་རེད་ལ། དེ་ཚེ་ཡུལ་གྱི་རྣམ་པ་ལ་ཡོང་གི་ཡོད་རེད། ནང་སེམས་ཀྱི་རྣམ་པ་ལ་ག་འདྲ་ཡོང་གི་རེད་ཟེར་ན། ད་སེམས་ཁོ་རང་དེ་རྩ་ནས་གྲུབ་མ་མྱོང་བ་ངོ་བོ་རང་བཞིན་གྱིས་སྟོང་པ་ཡིན་པ་རེད་དེ། ཡིན་ན་ཡང་དེ་མ་རིག་པའི་དབང་གིས་ང་རང་གི་སེམས་རེད། འདི་ང་ཡིན། འདི་ང་ཡག་པོ་དགོས། ང་སྐྱིད་པོ་དགོས་བསམ་པའི་གི་དེ་ནི་རང་རིག་བདག་ཏུ་འཁྲུལ། ང་ཡིན་བསམ་ནས་འཁྲུལ་པ་བྱེད་ཀྱི་ཡོད་རེད། དེ་ནས་དེའི་གི་ཕྱི་ཡུལ་དང་ནང་གི་སེམས་བདག་གཉིས་དེ་འཛིན་ནས་གཉིས་འཛིན་དབང་གིས་སྲིད་པའི་ཀློང་དུ་འཁྱམས། ད་དེ་གཉིས་སུ་འཛིན་ཚར་དུས་དེར་དེ་ནི་འཁོར་བའི་གི་ཀློང་དུ་ཉོན་མོངས་པ་མང་པོ་སྐྱེས། སྡུག་བསྔལ་རྣམ་པ་སྣ་ཚོགས་པ་བྱུང་མྱོང་། ད་དེ་འདྲ་ཡོང་གི་ཡོད་རེད་ལ། དེའི་རྩ་བ་དེ་ག་རེ་རེད་ཟེར་ན། ད་དེའི་གནས་ལུགས་དེ་ཡག་པོ་ཅིག་སེམས་ཀྱི་གནས་ལུགས་དེ་ཡག་པོ་ཅིག་མ་ཤེས་པ་ལ། མ་རིག་འཁྲུལ་པའི་རྩད་དར་ཆད་པར་ཤོག་མ་རིག་པའི་འཁྲུལ་པ་ཅིག་ཡོང་གི་ཡོད་རེད་ལ། དེའི་རྩ་བ་དེ་ཡག་པོ་ཅིག་ཆད་ན། དེ་ནི་དེ་གི་དབང་དུ་དེ་ནི་དེ་ལ་ཐམས་ཅད་ཉོན་མོངས་པ་ལས་གྲོལ་བ་དང་འཁྲུལ་སྣང་ལས་གྲོལ་བ་གང་ག་ཡོང་གི་ཡོད་རེད་ལ། དེ་གི་རྩ་བ་འདྲ་པོ་དེ་ཡག་པོ་ཅིག་ཆད་པར་ཤོག་བསམ་ནས་སྨོན་ལམ་རྒྱག་པ་དང་། ད་དེ་རྩ་བ་དེ་ཡག་པོ་ཅིག་ཆད་དགོས་ཀྱི་རེད་བསམ་ནས་གདམས་ངག་གནང་བ་རེད། དེ་ནས་ད་དེའི་གི་ཤོ་ལོ་ཀ་10་པ་དེ་གི་ད་ད་ལྟ་གོང་དུ་ཆོས་རྣམས་ཐམས་ཅད་སེམས་ཀྱི་རྣམ་འཕྲུལ་ཏེ་ཟེར་མཁན་སེམས་ཀྱི་རྣམ་འཕྲུལ་ཡིན་པའི་གི་རྩ་བ་འདྲ་པོ་དེ་ཞིབ་པར་གསུངས་པ་རེད་ལ། ད་དེའི་རྗེས་སུ་ཤོ་ལོ་ཀ་11་པ་དེ་སེམས་ནི་སེམས་མེད་སེམས་ཀྱི་ངོ་བོས་སྟོང་ཟེར་མཁན་དེ་ཞིབ་པར་གསུངས། སེམས་ནི་སེམས་མེད་སེམས་ཀྱི་ངོ་བོ་དེ་རང་བཞིན་གྱིས་སྟོང་པ་ཡིན་པའི་གནས་སྟངས་དེ་རྒྱས་པར་གསུངས་དུས་དེ་ལ་ཞིབ་པར་གསུངས་པ་རེད་ལ། སེམས་དེ་ངོ་བོ་སྟོང་པ་རེད། རྩ་བ་གང་ག་གི་འཁྲུལ་སྣང་གི་རྩ་བ་དེ་སེམས་ལ་ཐུག་གི་ཡོད་རེད། སེམས་ཁོ་རང་ག་འདྲ་འདུག་བལྟས་ན་དེ་ནི་རང་བཞིན་གྱི་ངོ་བོ་སྟོང་པ་ཡིན་པ་རེད། དེ་ལ་ཡོད་པ་མ་ཡིན་རྒྱལ་བས་ཀྱང་མ་གཟིགས། མེད་པ་མ་ཡིན་འཁོར་འདས་ཀུན་གྱི་གཞི། འགལ་འདུ་མ་ཡིན་ཟུང་འཇུག་དབུ་མའི་ལམ། མཐའ་བྲལ་སེམས་ཀྱི་ཆོས་ཉིད་རྟོགས་པར་ཤོག་སེམས་དེ་ད་རྩ་བ་འཁྲུལ་སྣང་གི་རྩ་བ་དེ་སེམས་རེད། འཁྲུལ་སྣང་གི་རྩ་བ་དེ་སེམས་ཡིན་དུས་སེམས་ཁོ་རང་གི་ངོ་བོ་དེ་ག་འདྲ་རེད་ཟེར་ན། ཅིག་ཡོད་རེད་པས་ཟེར་ན་ཡོད་མ་རེད། ང་རང་ཚོ་གི་ག་པར་དུ་བལྟས་ན་ཤེས་པ་སེམས་དེ་མི་དྲན་དགུ་དྲན་གྱི་རྣམ་རྟོག་མི་ཤར་དགུ་ཤར་གྱི་རྣམ་རྟོག་དེ་ག་པར་དུ་ཡག་པོ་ཅིག་བལྟས་ན་གང་དུ་ཡང་ལུས་ཀྱི་ཕྱི་ནང་བར་གསུམ་ད་འདི་ན་འདུག་བསམ་བསམ་ཅིག་རྙེད་ཡ་ཡོད་མ་རེད་ལ། དེ་རྙེད་ཡ་མེད་པ་དེ་ང་རང་ཚོ་མ་རིག་པས་བསླད་ནས་མ་རྙེད་པ་རེད་པས་ཟེར་ན་མ་རེད། སེམས་དེ་རང་བཞིན་གྱིས་མ་གྲུབ་པ། སེམས་དེ་ཡོད་པ་མ་ཡིན་པ་དེ་གཏན་ནས་མེད་པ་འདྲ་པོ་ཅིག་ཡིན་པའི་ཕྱིར་ན། དེ་ནི་ང་རང་ཚོ་གི་ག་ན་རྙེད་དེ་རྒྱལ་བ་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་ཀྱི་ཐུགས་མཁྱེན་པའི་ཡེ་ཤེས་ཀྱིས་གཟིགས་ན་ཡང་དེ་སེམས་དེ་རྡོག་རྡོག་ཅིག་ཚོར་ཡག་དང་རྙེད་ཡག་ཡོད་མ་རེད། འདི་བདེན་པར་གྲུབ་བསྡད་པ་ཅིག་དངོས་པོ་གྲུབ་བསྡད་པ་ཅིག་རྡོག་རྡོག་འདྲ་པོ་ཅིག་ཡོད་རེད་པས་ཟེར་ན་ཡོད་མ་རེད། ཁོ་རང་མེད་པ་དེ་ག་རེ་རེད་ཟེར་ན་ངོ་བོ་རང་བཞིན་གྱིས་སྟོང་པ་ཡིན་པའི་སྟབས་ཀྱིས་རེད། ད་དེ་ལྟ་བུ་ཅིག་ཡོད་ན། དེ་ནི་འོ་ན་སེམས་དེ་རྩ་ནས་མེད་པ། ཅི་ཡང་མེད་པ། སྟོང་པ། དེ་ནི་གང་ཡང་མ་གྲུབ་པ་ཅིག་རེད་པས་ཟེར་ན་མ་རེད། མེད་པ་མ་ཡིན་འཁོར་འདས་ཀུན་གྱི་གཞི། དེ་ནི་རྩ་ནས་མེད་པ་དེ་འདྲ་མ་རེད། འཁོར་བ་ལ་སྲིད་པ་ཁམས་གསུམ་འཁོར་བའི་གནས་སུ་འཁྱམས་པའི་གི་རྩ་བ་འཁོར་རྒྱུ་གི་རྩ་བ་དེ་སེམས་ཉོན་མོངས་པ་དང་རྣམ་རྟོག་གི་དབང་དུ་ཤོར་ནས་འགྲོ་གི་ཡོད་རེད་ལ། དེའི་གི་འཁོར་བའི་གི་རྩ་བ་ཡང་སེམས་རེད། དེ་ནས་དེའི་གི་གནས་ལུགས་དེ་ཡག་པོ་ཅིག་རྟོགས་ནས་ཡག་པོ་ཅིག་ཉམས་སུ་མྱོང་ནས་འཁྲུལ་སྣང་ཐམས་ཅད་དང་བྲལ་ན་མྱ་ངན་ལས་འདས་པ་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་ཀྱི་གོ་འཕང་གི་གཞི་ཡང་སེམས་རེད། དེའི་ཕྱིར་ན་སེམས་དེ་ད་རྩ་ནས་མེད་པ་དེ་འདྲས་ཅིག་རེད་པས་ཟེར་ན་མ་རེད། ད་དངོས་གནས་རྡོག་རྡོག་འདྲ་པོ་ཅིག་ཡོད་རེད་པས་ཟེར་ན་ཡང་ཡོད་མ་རེད། ད་དེ་ཡོད་མ་རེད། མེད་པ་རེད། ཡོད་པ་རེད་ཟེར་དུས་དེ་ནི་ད་སྤྱིར་བཏང་ང་རང་ཚོ་བློ་ཐ་མལ་པ་གི་བསམ་བློ་གཏོང་ན་ཡོད་པ་མ་ཡིན་ན་མེད་པ་ཡིན་དགོས་པ། མེད་པ་མ་ཡིན་ན་ཡོད་པ་ཡིན་དགོས་པ་རེད་དེ། སེམས་དེ་ད་ཡོད་པ་ཡང་མ་ཡིན་མེད་པ་ཡང་མ་ཡིན་ཟེར་དུས་འགལ་འདུ་འདྲ་པོ་ཅིག་དེ་གཉིས་འགལ་བ་གཉིས་མཉམ་དུ་ཡོད་བསྡད་པ་འདྲ་པོ་ཅིག་མ་རེད་པས་ཟེར་ན། འགལ་འདུ་མ་ཡིན། ཟུང་འཇུག་དབུ་མའི་ལམ། དེ་ནི་ད་དེ་སྣང་སྟོང་ཟུང་དུ་འཇུག་པ་ཟེར་མཁན་དང་། གསལ་སྟོང་ཟུང་དུ་འཇུག་པ་ཟེར་མཁན་དང་། ད་དེ་འདྲའི་སྟོང་པ་ཡིན་བཞིན་དུ་ལ་གསལ་བ་ཡིན་བསྡད་པ། གསལ་བ་ཡིན་བཞིན་དུ་ལ་སྟོང་པ་ཡིན་བསྡད་པ། སྣང་བཞིན་དུ་སྟོང་པ་ཡིན་བསྡད་པ། སྟོང་བཞིན་དུ་སྣང་བ་ཡིན་བསྡད་པ། དཔེར་ན་སྣང་སྟོང་ཟུང་དུ་འཇུག་པ། འཇའ་ཚོན་ལྟ་བུ་ཟེར་མཁན་འཇའ་འདྲ་པོ་ནི་ངོ་བོ་སྟོང་པ་རེད། རེད་དེ་ཡིན་ན་ཡང་དེ་ནི་ད་ལྟ་ཁོ་རང་ཤར་ཤར་གི་ཡོད་རེད། ཤར་ཤར་གི་ཡོད་རེད་དེ་གང་དུ་ཡང་ཡོད་མ་རེད་ལ། དཔེ་དེ་བཞིན་དུ་ཟུང་འཇུག་དབུ་མའི་ལམ། ད་སེམས་ཀྱི་གནས་སྟངས་དེ་དབུ་མའི་ལམ་རེད། དེ་ནས་ད་དེ་ཡང་ད་ལྟ་མཐའ་བྲལ་སེམས་ཀྱི་ཆོས་ཉིད་རྟོགས་པར་ཤོག་གསུངས་དུས་དེ་ལ། དེ་ནི་མཐའ་དང་བྲལ་བ་ཟེར་ན། ཡོད་པ་དངོས་པོར་གྲུབ་བསྡད་པ་མ་ཡིན་པས་ཡོད་པ་རྟག་པའི་མཐའ་དང་བྲལ་བ་དང་། མེད་པ་ཅི་ཡང་མེད་པ་དངོས་མེད་མ་ཡིན་པའི་ཕྱིར་ན་མེད་པ་ཆད་པའི་མཐའ་དང་བྲལ་བ། དེའི་མཐའ་དང་བྲལ་བ་དེ་ང་རང་ཚོ་གི་བློ་གིས་བཟོས་བཞག་པ་མ་ཡིན་པ། དེ་ནི་སེམས་ཁོ་རང་གི་ངོ་བོ་དེ་ད་དེ་འདྲས་ཀྱི་ཡོད་པ། དེ་ནི་མཐའ་དང་ཟུང་འཇུག་ཟུང་དུ་འཇུག་པ། ཡོད་པ་དང་མེད་པ་གསལ་བ་དང་སྟོང་པ་ཟུང་དུ་འཇུག་པ། ཡིན་པའི་ཕྱིར་ན། དེ་ལྟ་བུའི་ཆོས་ཉིད་དེ་ད་ག་རེ་གི་ང་རང་ཚོ་གི་རྟོགས་དགོས་ཀྱི་ཡོད་རེད་ཟེར་ན་དེ་རྟོགས་དགོས་ཀྱི་ཡོད་རེད་ལ། ད་དེ་གི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་མདོ་དང་། དེ་ནས་བསྟན་བཅོས་ཆེན་པོ་དབུ་མ་ཐམས་ཅད་ནས་སྟོང་ཉིད་ཀྱི་སྐོར་མང་པོ་གསུངས་ཡོད་རེད་ལ། སྟོང་ཉིད་ཀྱི་སྐོར་དེ་ག་འདྲས་སེ་རྟོགས་ཀྱི་རེད་ཟེར་ན་སེམས་ཀྱི་ངོ་བོ་ལ་བརྟགས་ན་དེའི་གི་སྟོང་ཉིད་ཡིན་པ་དེ་ཧ་གོ་གི་རེད། སྟོང་ཉིད་ཡིན་པ་ལ་དབུ་མའི་གི་བསྟན་བཅོས་ཐམས་ཅད་དང་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་མདོ་ཐམས་ཅད་ཀྱི་ནང་ལ་མཐའ་དང་བྲལ་བ། མཐའ་བཞི་སྤྲོས་པ་བརྒྱད་དང་བྲལ་བ་འདྲ་པོ་ད་དེ་འདྲས་གསུངས་ཡོད་རེད་ལ། མཐའ་བཞི་སྤྲོས་པ་བརྒྱད་དང་བྲལ་བ་དེ་ག་འདྲས་སེ་ངོས་ཟིན་གྱི་རེད་ཟེར་ན། སེམས་ཁོ་རང་གི་ངོ་བོ་ལ་བལྟས་ན་ཡོད་པ་མ་ཡིན་པ་དང་མེད་པ་མ་ཡིན་པ། གཉིས་ཀ་མ་ཡིན་པ་ལ་སོགས་པ་ད་དེའི་གི་གནས་སྟངས་དེ་ད་ལྟ་དངོས་གནས་ང་རང་ཚོ་གི་དེ་འདྲས་ཀྱི་འདུག་ག་བསམ་པ་ཉམས་སུ་མྱོང་རྒྱུ་ཡོད་པ་དེ་རྟོགས་པར་ཤོག་བསམ་ནས་སྨོན་ལམ་བརྒྱབ་པ་དང་གདམས་ངག་གནང་བ་རེད། དེ་ནས་ད་དེའི་རྗེས་སུ་ད་ཤོ་ལོ་ཀ་12པ་དེ། ད་ད་ལྟ་ཤོ་ལོ་ཀ་11པ་དེ་ཡོད་པ་དང་མེད་པ་གཉིས་ཀ་མ་ཡིན་པའི་གནས་སྟངས། ཆོས་ཉིད་ཀྱི་གནས་སྟངས་ཟེར་ན་ཡང་ད་གཞུང་ཐམས་ཅད་ཀྱི་ནང་ནས་སོང་ན་ཆོས་ཉིད་ཀྱི་གནས་སྟངས་གསུང་གི་ཡོད་རེད། མན་ངག་ཐམས་ཅད་ཀྱི་ནང་ནས་སོང་ན་སེམས་ཉིད་ཀྱི་གནས་སྟངས་གསུང་གི་ཡོད་རེད། ད་དེ་ང་རང་ཚོ་དེ་སྟེང་ནས་དེའི་གི་གནས་སྟངས་དེ་ཡོད་མེད་ཀྱི་མཐའ་ལས་འདས་པ་བསྟན་པ་རེད། ད་ཡིན་མིན་གྱི་མཐའ་ལས་འདས་པ་བསྟན་པ་དེ། འདི་ཡིན་ཞེས་པ་གང་གིས་མཚོན་པ་མེད། འདི་མིན་ཞེས་པ་གང་གིས་བཀག་པ་མེད། བློ་ལས་འདས་པའི་ཆོས་ཉིད་འདུས་མ་བྱས། ཡང་དག་དོན་གྱི་མཐའ་ནི་ངེས་པར་ཤོག་ཟེར། འདི་རེད་ཟེར་ནས་ངོས་བཟུང་ས་ཡང་ཡོད་མ་རེད་ལ། འདི་མ་རེད་ཟེར་ནས་བཀག་བཞག་པ་ཡང་ཡོད་མ་རེད། དེའི་ཕྱིར་ན་ང་རང་ཚོ་གི་བློ་རྟོག་བཅས་ཀྱི་ད་འདི་འདྲས་རེད། འདི་ཡིན་ས་རེད། འདི་ཡིན་ས་མ་རེད་ཟེར་ནས་དེ་ནས་བློ་རྟོག་བཅས་ཀྱི་ཡུལ་ལས་འདས་པ། དེ་ནི་དངོས་གནས་ཏིང་ངེ་འཛིན་གྱི་ངང་དུ་མཉམ་པར་བཞག་ནས་ལྟ་བའི་སྐབས་སུ་ལ་དེ་ཉམས་སུ་མྱོང་རྒྱུ་ཡོད་པ་ཅིག་རེད་མ་གཏོགས། ད་ལྟ་ད་ང་རང་ཚོ་ད་ལྟ་མདོ་ཐམས་ཅད་ཀྱི་ནང་ནས་གསུངས་ན་ཡང་སྨྲ་བསམ་བརྗོད་མེད་ཤེས་རབ་ཕ་རོལ་ཕྱིན་ཟེར། དེ་ནི་ངག་གིས་ཤེས་དགོས་ན་ཡང་ཤེས་མི་ཐུབ་པ་འདྲ་པོ་ཅིག་དང་། འདི་རེད་འདི་མ་རེད་ཟེར་ནས་ངོས་བཟུང་ས་མེད་པ་འདྲ་པོ་ཅིག་དང་། དེ་ནས་སེམས་ཀྱི་བློ་རྟོག་བཅས་ཀྱི་ཅིག་འདི་འདི་རེད་རེད་བསམ་ནས་རྟོགས་མི་ཐུབ་པ་འདྲ་པོ། ད་དེ་དངོས་གནས་སྒོམ་ནས་ཉམས་སུ་མྱོང་ན་མྱོང་རྒྱུ་ཡོད་པ་འདྲ་པོ་ད་དེ་འདྲས་ཀྱི་རེད་ལ། དེའི་ཕྱིར་ན་འདི་ཡིན་ཞེས་བྱ་གང་གིས་མཚོན་པ་མེད། འདི་མིན་ཞེས་བྱ་གང་གིས་བཀག་པ་མེད། བློ་ལས་འདས་པའི་ཆོས་ཉིད་འདུས་མ་བྱས། དེ་ནི་ཆོས་ཉིད་ཡིན་པ་དེ་ཡང་ངོ་བོ་རང་བཞིན་གྱིས་འདུས་མ་བྱས་པ་སྟེ། ད་འདུས་མ་བྱས་པ་ཟེར་ན་ངོ་བོ་རང་བཞིན་གྱིས་ད་རྡོག་རྡོག་འདྲ་པོ་ཅིག་ཡོད་ན་དེ་ལ་འདུས་བྱས་ཅིག་ཡོད་རེད་མ་གཏོགས་དེ་གང་ཡང་མ་གྲུབ་པ་ཡིན་པའི་ཕྱིར་ན་ངོ་བོ་སྟོང་པ་ལ་འདུས་མ་བྱས་པ་རེད་ལ། ཡང་དག་དོན་གྱི་མཐའ་ནི་ངེས་པར་ཤོག་ཡང་དག་པའི་དོན་གྱི་མཐའ་དེ་སེམས་ཀྱི་གནས་ལུགས་དེ་ད་རང་གིས་དངོས་སུ་རྟོགས། ཉམས་སུ་མྱོང་། དེ་སྒོམ་ཐུབ་པ། དེ་ཤེས་ཐུབ་པ་ཅིག་དགོས་ཀྱི་ཡོད་རེད། དེ་ནས་ད་དེ་གི་ཤོ་ལོ་ཀ་12པ་དེ་གྲུབ་པ་རེད་ལ། དེ་རིང་སྔ་དྲོ་དེ་ཙམ་བྱས་ན། དེ་ནས་དྲི་བ་འདྲ་བོ་ཡོད་ན་གནང་རོགས་གནང་། 接下来这里有两个问题。这里第一个问题，在禅修时，当大家静了下来，我们应该怎么做？括号空了自己，怎么都不想，问号，括号会睡着的，惊叹号。那想呼吸如海浪，问号，或者想重温学过的东西，或是去观想，观想本尊，观想白骨观，问号。所以这里的问题是说，到底我们静下来禅修的时候要怎么做？这是第一个问题。 ད་དེ་སྒོམ་སོ་སོའི་གི་སྐབས་སོ་སོ་ཡོད་རེད་ལ། དེ་ནི་སྐབས་སྐབས་ལ་ནི་དེ་ནི་ཡི་དམ་གྱི་ལྷ་ཡི་དམིགས་པ་སྒོམ་དེ་འདྲས་གནང་གི་ཡོད་རེད་ལ། དེ་ནི་དེ་སྒོམ་པའི་སྐབས་ཡིན་ན་ནི་ཡི་དམ་གྱི་ལྷ་ཡི་སྐུ་འདྲ་བོ། དེ་ནི་ཡི་དམ་གྱི་ལྷ་བདག་བསྐྱེད་ཀྱི་རྣམ་པ་ལ་སྒོམ་པ། ཡི་དམ་གྱི་ལྷ་མདུན་བསྐྱེད་ཀྱི་རྣམ་པ་ལ་སྒོམ་པ་འདྲ་བོ་ད་དེ་འདྲས་མ་འདྲ་བ་ཡོད་རེད་ལ། དེ་སྒོམ་རྒྱུ་རེད་ལ། དེ་ནི་ཡང་སེམས་ལ་རྣམ་རྟོག་མང་པོ་ཅིག་ཤར་ནས་སེམས་དེ་གནས་མ་ཐུབ་པ་འདྲ་བོ་ད་དེ་འདྲས་ཡོང་གི་འདུག་ན། རྣམ་རྟོག་ཤས་ཆེ་ན་དབུགས་འབྱིན་རྔུབ་བསྒོམ་པར་བྱའོ་གསུངས་པ་རེད་ལ། དེ་ནི་རླུང་ལ་སེམས་གཏད་ནས་དེ་ནི་རླུང་འབྱིན་རྔུབ་ལ་བསམ་བློ་བཏང་དེ་འདྲས་བྱས་ན་སྒོམ་ན་ཡང་དེ་སེམས་དང་པོ་ཞི་གནས་ཡག་པོ་རྒྱུད་ལ་སྐྱེ་བའི་གི་ཐབས་རེད་ལ། དེ་སྒོམ་ན་ཡང་དེ་འགལ་བ་གང་ཡང་ཡོད་མ་རེད། སྒོམ་ན་ཡག་པོ་ཡོད་རེད་ལ། དེ་ནི་ད་ལྟ་ང་རང་ཚོ་ག་རེ་ཞུ་གི་ཡོད་རེད་ཟེར་ན་ཕྱག་རྒྱ་ཆེན་པོ་གི་གནས་སྟངས་འདྲ་པོ་ཞུ་གི་ཡོད་རེད་ལ། དེ་ནི་ད་དེ་སྒོམ་ཐུབ་ན་དེ་ནི་ང་རང་གི་སེམས་ཀྱི་ངོ་བོ་དེ་ག་འདྲས་འདུག་ཡག་པོ་བལྟས་ན། དེ་ནི་སེམས་ཀྱི་ངོ་བོ་དེ་རང་བཞིན་གྱིས་མ་གྲུབ་པ་ད་ལྟ་འདི་ནས་གསུངས་པ་ནང་བཞིན་གྱི་ཡོད་པ་མ་ཡིན་རྒྱལ་བས་ཀྱང་མ་གཟིགས། མེད་པ་མ་ཡིན་འཁོར་འདས་ཀུན་གྱི་གཞི། འགལ་འདུ་མ་ཡིན་ཟུང་འཇུག་དབུ་མའི་ལམ། མཐའ་བྲལ་སེམས་ཀྱི་ཆོས་ཉིད་རྟོགས་པར་ཤོག་ཟེར། དེ་ནི་ད་དེ་ལྟ་བུའི་གི་གནས་སྟངས་ལ་བལྟས་ཚེ་ཐུགས་བསམ་བཞེས། དེ་ནི་དངོས་གནས་གསལ་པོ་མ་བྱུང་ན་ཀྱེ། བླ་མ་ལ་གསོལ་བ་བཏབ། མོས་གུས་སྒོམ་གྱི་མགོ་བོར་གསུངས་པ་བཞིན། མན་ངག་གཏེར་སྒོ་འབྱེད་པའི་བླ་མ་ལ་གསུངས་པ་རེད། ད་མོས་གུས་ཡག་པོ་གྱིས་གསོལ་བ་བཏབ། དེ་ནི་དེ་ཡང་ད་དཔེར་ན་ང་རང་ཚོ་བཀའ་བརྒྱུད་པ་འདྲ་པོ་ཅིག་ཡིན་ན། རྒྱལ་དབང་ཀརྨ་པ་སྐུ་ཕྲེང་ན་རིམ་དུ་བྱོན་པ། ཀརྨ་པ་དང་པོ་དུས་གསུམ་མཁྱེན་པ། གཉིས་པ་ཀརྨ་པཀྵི་ལ་སོགས་པ་ཀརྨ་པ་ན་རིམ་དུ་བྱོན་པ་དང་། དེ་ནི་ད་ལྟ་དངོས་སུ་ཞལ་བཞུགས་པ་ཨོ་རྒྱན་འཕྲིན་ལས་རྡོ་རྗེ་ལ་སོགས་པ་ལ་གསོལ་བ་བཏབ། དད་པ་དང་མོས་གུས་ཡག་པོ་གྱིས་ཡང་བསྐྱར་དུ་ཏིང་ངེ་འཛིན་སྒོམ། དེ་འདྲ་བྱས་ན་ཡང་དེ་ནི་དེ་ཡི་སྒོམ་རྒྱབ་རྒྱུ་གི་གནས་སྟངས་དེ་འདི་ཡིན་ས་རེད། འདི་འདི་འདྲས་ཀྱི་འདུག་བསམ་པ་ཅིག་ཕལ་ཆེར་ཡོང་གི་རེད་བསམ་པ་རང་ཡོད་རེད། 然后第二个问题说，大手印除了是一个发心愿，也是证悟和实践的方法和口诀，而不是一系列的咒语，然后背诵便可以，而应该是闻思修和渐修行的练习和实践空性来去证悟。 རེད། དེ་ག་རང་ད་དེ་སྤྱིར་དུ་ད་ལྟ་དང་པོ་ད་ཀརྨ་པ་གསུམ་པ་རང་བྱུང་རྡོ་རྗེ་གིས་གསུང་བའི་སྐབས་སུ་ལ་ག་འདྲས་གསུང་བ་རེད་ཟེར་ན། སྨོན་ལམ་གྱི་རྣམ་པ་ལ་གསུང་བ་རེད། ད་དེ་དེ་འདྲའི་རྗེས་ལ་ཀྱེ་ད་ང་རང་ཚོ་གི་མདུན་ནས་དེ་འདྲ་པོ་རྟོགས། དེ་འདྲ་པོ་སྒོམ་ཐུབ། དེ་འདྲ་པོ་ཉམས་སུ་མྱོང་ཐུབ་པ་ཅིག་ཡོང་བར་ཤོག་བསམ་ནས་སྨོན་ལམ་བརྒྱབ་པ་རེད་ལ། སྨོན་ལམ་དེ་ལ་སྨོན་ལམ་སྤྱིར་བཏང་གི་སྨོན་ལམ་དཀྱུས་མ་ཙམ་མ་ཡིན་པ། དེ་ནི་གོ་རིམ་དེ་གོ་རིམ་བཞིན་དུ་དང་པོ་ལྟ་བའི་སྟེང་ལ་ཕབ། དེ་ནི་སྒོམ་པའི་ཉམས་སུ་མྱོང་། དེ་ནི་ཁ་སང་སང་ཉིན་ད་འདི་གཞུག་ལ་དེ་ནི་ཞི་གནས་ག་འདྲ་ཞིག་སྒོམ་དགོས་ཀྱི་ཡོད་པ། ལྷག་མཐོང་ག་འདྲ་ཞིག་སྒོམ་དགོས་ཀྱི་ཡོད་པ། དེ་ནི་དེ་ལ་ལྷག་མཐོང་གི་རྟོགས་པ་རྒྱུད་ལ་སྐྱེས་ནས། དེ་ནས་གཞི་རྩ་བཅད་པ་ཟེར། ད་དངོས་གནས་ངེས་ཤེས་སྐྱེ་བའི་གི་ཐབས་ག་འདྲ་དགོས་ཀྱི་ཡོད་པ། དེ་ལ་བརྟེན་ནས་མ་འོངས་པ་ལ་སྙིང་རྗེ་སྐྱེ་ཐབས་ཀྱི་ཐབས་ག་འདྲ་དགོས་ཀྱི་ཡོད་པ་དེ་ཚོ་གསལ་པོར་གསུངས་ཡོད་པ་རེད་ལ། དེ་ནི་དེ་ལྟར་དུ་ཡིན་གཅིག་མིན་གཅིག་ད་སྨོན་ལམ་འདོན་ན་ཡང་འདྲ། སྨོན་ལམ་མ་འདོན་ན་ཡང་འདྲ། དེ་ད་ང་རང་ཚོ་དུས་རྒྱུན་དུ་ཉམས་སུ་ལེན་ནས་སྒོམ་ཉམས་མྱོང་སྐྱེས། དེ་ལ་བསམ་བློ་བཏང་། དེ་འདྲས་བྱེད་རྒྱུ་རེད་པ། དེ་ནས་ད་དེ་ལ་སྔགས་བཟླ་བ་དང་ཆོ་ག་འདོན་པ་ལ་སོགས་པ་ཐབས་ལམ་གྱི་དབང་དུ་བྱས་ན། དེ་ནས་བསྐྱེད་རིམ་སྒོམ་པ་དང་སྔགས་བཟླ་བ་དང་དེ་ནས་ཆོ་ག་འདོན་པ་ལ་སོགས་པ་ཡོད་རེད་ལ། དེ་ནས་ད་ལྟ་འདི་ཕྱག་རྒྱ་ཆེན་པོ་དེ་གྲོལ་ལམ་ཡིན་དུས་དེ་ལ། ད་ལྟ་ང་རང་ཚོ་རྡོ་རྗེ་འཆང་ཐོག་མའི་གསོལ་འདེབས་འདྲ་པོ་ཅིག་ཡིན་ན། གསོལ་འདེབས་དང་ལྷན་དུ་དེ་ནས་ཏིང་ངེ་འཛིན་སྒོམ་པའི་མན་ངག་དེ་ཚོ་གནང་བཞག་པ་དང་། ད་ལྟ་ཕྱག་རྒྱ་ཆེན་པོའི་གི་སྨོན་ལམ་ལྟ་བུ་ཅིག་ཡིན་ན། སྨོན་ལམ་དང་མཉམ་དུ་ཉམས་སུ་ལེན་སྟངས་ཀྱི་གདམས་ངག་དེ་ཚོ་གསལ་པོ་བསྟན་བཞག་པ་ཅིག་དང་། དེ་གསལ་པོར་བསྟན་ནས་དེ་དང་དེ་ཡག་པོ་རྒྱུད་ལ་སྐྱེ་བར་ཤོག་ཟེར་ང་རང་གི་སྨོན་ལམ་ཡང་བཏབ། ད་དེ་འདྲའི་ནང་དེ་ལྟ་བུའི་ཉམས་ལེན་ཡང་གནང་། དེ་ལྟ་བུའི་ཉམས་ལེན་གནང་བའི་སྐབས་སུ་ལ་སྔགས་བཟླ་ན་ཡང་འདྲ། སྔགས་མ་བཟླ་ན་ཡང་འདྲ། དེ་དེ་འདྲའི་ཟེར་སྒོམ་ན་ཉམས་སུ་ལེན་སྟངས་ཀྱི་སྐོར་རེད་པ། 然后这里再有一个问题，请仁波切开示，在发现念头的时候，把心要安住在念头上，应该要如何安住？是看着这个念头吗？ རྣམ་རྟོག་ཁོ་རང་གི་ངོ་བོ་ལ་བརྟགས་ན། དེ་ནི་རྣམ་རྟོག་རང་བཞིན་གྱིས་མ་གྲུབ་པ་འདྲ་པོ། ད་དེ་རྣམ་རྟོག་ཅིག་ཤར་ནས་ཤར་བ་ཅིག་ལ། ཤར་ས་དང་འབྱུང་ཁུངས་དང་ངོ་བོ་དང་དངོས་པོ་ཡོད་མེད་ཀྱི་ངོ་བོ་ལ་བརྟགས་ན། གང་དུ་ཡང་མ་གྲུབ་པ་འདྲ་པོ། རྣམ་རྟོག་ཅིག་སྐྱེས་སོང་། དེ་ག་འདྲས་སེ་སྐྱེས་སོང་། ག་ན་སྐྱེས་སོང་། ག་འདྲས་ཧ་མ་གོ་བ་འདྲ་པོ། དེ་ངོ་བོ་རང་བཞིན་གྱིས་སྟོང་པ་འདྲ་པོ་ཡོང་གི་ཡོད་རེད་ལ། ད་དེ་གི་ངང་ལ་དེ་ནི་སྒོམ་བྱ་རྒྱུ་མ་རེད།